ད་ལྷ་ཁང་ཕུན་སུམ་ཚོགས་པའི་ནང་ལ་བཞུགས་པའི་ཨ་ནི་དཔལ་ལྡན་ཚོགས་གཙོ་གཙོ་བོ་གྱུར་པའི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་གཙོ་བོ་གྱུར་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡོད། འོ་ད་ཡང་ད་ང་ཚོ་ཟླ་བ་གཅིག་ཙམ་ཞིག་ངལ་གསོ་བརྒྱབ་རྗེས་ལ་དེ་ནས་ཡང་དེ་ནས་མ། གཙང་ཕྲུག་སྟོབས་ལགས། རྒན་གཙང་ཕྲུག་སྟོབས་ལགས་ཀྱིས་རྩོམ་གནང་བའི་ཨ་ནི་ལྷ་ཁང་ཕུན་སུམ་གྱི་དངོས་བྱུང་ལོ་རྒྱུས་ཟེར་དེ་དེབ་དེ་ནས་མ་ཡང་མུ་མཐུད་ནས་ཏིག་ཙམ་ཞིག་ད་ཏིག་ཙམ་མ་རེད། མུ་མཐུད་ནས་གང་ལྟར་མ་འགྲོ་ཆོག་པ་ཅིག་བྱས་བྱས་ཞུ་ཡས་བྱས། ད་དེའི་ནང་ནས་ཡང་དེ་རིང་ག་སོ་རེད། ཁ་སང་ང་ཚོ་དེའི་ནང་ལས་ལོ་རྒྱུས་ཀྱི་མི་སྣ་གྲགས་ཅན་དེ་ཚོ་མདོར་བསྡུས་མདོར་བསྡུས་འདུག་པ། འོ་ད་དེ་ཡིན་དུས་ད་ནས་ད་དམིགས་བསལ་གྱི་ཁ་སང་ཁྱུང་པོ་ཕུང་ཟེར་འདྲ་བོ། ད་ག་ནང་བཞིན་གཙང་གི་རྒྱལ་པོ་མར་མོན་ཟེར་དུས་ལྷ་རྩེ་ཁོང་བྱས། ད་དེ་ཚོ་བྱུང་བ་རེད། ད་དེ་རིང་འདི་ནས་མ་ད་ཨ་ལ་དང་པོ་སྔོན་འགྲོ་འདྲ་བོ་ཚུལ་དེ་ལ་ཡ་ཁ་སང་དེ་ད་འབྲོ་བཟའ་ཁྲི་མ་ལོད་བྱས་རྗེས་ད་ང་ཚོ་ཡོངས་གྲགས་ཀྱི་བཙུན་མོ་སྐད་གྲགས་ཅན་ཞིག་བརྩི་གི་འདུག་པ། རྒྱལ་མོ། འོ་འདུག་བྱས་རྗེས། ཧ་ཅང་གི་ད་བོད་ཀྱི་ལོ་རྒྱུས་ཐོག་ལ་སྐད་གྲགས་ཅན་པོ་ཞིག་རེད། ད་དེ་ཡིན་དུས་ཁོང་གི་སྐོར་ལ་ཡིན་པ་ཡིན་ན་ཡོངས་གྲགས་ཀྱི་བཤད་སྟངས་དེ་ཞེ་པོ་ཅིག་མེད་པ་ཞིག་རེད་ཤག་ག་ཚོད་རེད། ཞིབ་འཇུག་དང་ལོ་རྒྱུས་ཀྱི་སྒང་ནས་གཏིང་རིང་པོ་དེ་ཙམ་ཅིག་ཡོད་ས་མ་རེད། ཞིབ་འཇུག་ཚད་རིང་པོ་ཟེར་ན་ཞིབ་འཇུག་གི་སྒོ་ནས་བཤད་པ་ཡིན་ན་འདྲ། ད་ནང་བཞིན་ལོ་རྒྱུས་འདས་པའི་ལོ་རྒྱུས་ཀྱི་བྱུང་རབས་ད་དེའི་ནང་ལ་ལྟ་སྟངས་ཡང་མང་པོ་ཞིག་འདུག་འགའ་ཤས་ཀྱིས་འདི་ང་ཚོའི་སྤྱི་ཚོགས་ཁོ་རང་གི་ཁྱབ་ཁོངས་ཅིག་གི་ངང་ནས་བལྟས་ཡོང་དུས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་དགོས་རེད། བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ད་ཤེས་རིག་པ་དེ་ཤེས་ལྡན་མི་སྣ་མང་ཆེ་ག་རེ་ཆགས་བསྡད་ཀྱི་ཡོད་རེད། སྐྱེས་པ་ཆགས་འགྲོ་གི་ཡོད་རེད་པ། གཅིག་བྱས། གཉིས་དེ་ནས་ད་ཕོ་དང་ཕོ་མོ་གཉིས་ཀྱི་འདྲ་མཉམ་གྱི་ལྟ་བ་ཟེར་ན་འདྲ། དེ་འདྲའི་དབང་གིས་གང་འདྲ་ཡོད་རེད། གཞན་དག་ཡིན་པ་སོང་ཙང་ལོ་རྒྱུས་ཀྱི་ནང་ལོགས་ནས་བུད་མེད་གྲགས་ཅན་གྱི་རིགས་དེ་དེ་ཙམ་ཐོན་ཡོད་མ་རེད་ཟེར་བྱས་རྗེས་དེ་འདྲ་ཞིག་དབྱེ་ཞིབ་བྱས་རྗེས་དཔྱད་རྩོམ་སྟོན་མཁན་དེ་འདྲ་འདུག་ད་ཡིན་པ་དེ་བདེན་པ་ག་ཚོད་ཡིན་ཞེ་པོ་ཞེ་པོ་གི་ངེས་པ་ཅང་ཡོད་མ་རེད་པ། དེ་ཡིན་པ་ཞིག་ཡོང་སོང་ཙང་ཨ་ནི་ཅིག་ད་བཙན་མོ་ཟེར་ན་འདྲ། བཙུན་མོ་ཟེར་ན་འདྲ། འོ་ད་འབྲོ་བཟའ་ཁྲི་མ་ལོད་ཟེར་དེ་གི་སྐུ་ཚེའི་ལོ་རྒྱུས་དེ་ཞིབ་ཅིང་ཕྲ་བ་དེ་འདྲ་ཞེ་པོ་ཅིག་ཡོད་མ་རེད་ཟེར་བྱས་རྗེས་དེ་འདྲ་རེད། བྱས་ཙང་ཀ་ད་དེ་གནས་སྟངས་ཁོ་དེ་རེད། ད་མདོར་ནས་བཤད་ན་འབྲོ་བཟའ་ཁྲི་མ་ལོད་ཟེར་དེ་ག་ནས་རེད་པས། འཁྲུངས་ས་དེ་ག་པར་རེད་པས་ཟེར་དུས་ད་ཁ་སང་ཕུན་ཚོགས་གླིང་ཕྱོགས་ནས་དེང་སང་གི་བྱས་ནས་གཞིས་ཆེན་ཟེར་གྱི་འདུག་པ། གཞིས་ཆེན། འོ་དེ་ནི་རེད་ཟེར་བྱས་གསུང་གི་འདུག་པ། བྱས་ཙང་འབྲོ་ཟེར་དེ་རིགས་ཅིག་རུས་ཀྱི་རིགས་ཅིག་བྱས། འབྲོ་བཟའ་ཁྲི་མ་ལོད་འབྲོ་གི་བུ་མོ་རྣམ་པར་མཛེས་བྱས་རྗེས་ཕུན་ཚོགས་གླིང་ལ་དེང་སང་བཤད་སྲོལ་ཞིག་ཡོད་རེད་གསུང་ཡས་ཤིག་འདུག་པ། འོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་གནས་སྟངས་ཁོ་དེ་ནི་ཅིག་བསྟན་བྱས་འབྲོ་བཟའ་ཁྲི་མ་ལོད་ཟེར་གྱི་དེ་རེད། ད་དེ་གི་སྒང་ནས་བཤད་ཡོང་དུས་ཁོང་རང་ག་རེ་རེད། འབྲོ་བཟའ་ཁྲི་མ་ལོད་ཟེར་དེ་ག་རེ་རེད་ཟེར་ན་མང་སྲོང་མང་བཙན་གྱི་བཙུན་མོ་བྱས། མང་སྲོང་མང་བཙན་གྱི་བཙུན་མོ་དེ་འདྲ་ཅིག་རེད་ཤག་དེ་ཡིན་པ་སོང་ཙང་ད་ག་རེ་ཟེར་དགོས་རེད་པས། མང་སྲོང་མང་བཙན་གྱི་བཙུན་མོ་གནང་རྗེས་ཨ་ནི་རྗེས་ལ་ག་རེ་བྱས་པ་རེད་ཟེར་དུས་ད་སྲས་འཁྲུངས། སྲས་འདུས་སྲོང་མང་བཙན་ཡིན་པས། འོ་ཁོང་རང་འཁྲུངས་རྗེས་ག་རེ་བྱས་པ་རེད་ཟེར་ན་བདུན་ཕྲག་གཅིག་གི་རྗེས་དེ་ལ་ག་རེ་བྱུང་བ་རེད་ཟེར་ན། འདུས་སྲོང་མང་བཙན་ཟེར་ནས་ཡབ་དེ་གྲོངས་པ་རེད། ད་མང་སྲོང་མང་བཙན་དེ་ཡབ་གྲོངས་རྗེས་བདུན་ཕྲག་གཅིག་གི་རྗེས་ནས་ཡབ་གྲོངས། ད་ག་རེ་བྱས་པ་རེད་ཟེར་ན། སྤུ་གུ་དེང་སང་ཡིན་ན་ཁ་ཐུག་སྤུ་གུ་རེད་པ། སྤུ་གུ་ག་རེ་རེད། ལོ་ཆུང་ཆུང་ཆགས་རྗེས་སྤུ་གུ་ལོ་བདུན་ཕྲག་གཅིག་ལས་ཕྱིན་ཡོད་མ་རེད་པ། དེ་འདྲའི་བར་ས་དེ་ལ་ཡ་ད་དེ་ག་རེ་རེད་ཟེར་ན། Power vacuum ཟེར་དེ་ཆགས་པ་རེད། ཁ་ཐུག་བཤད་པ་ཡིན་ན་དབང་ཆ་གི་སྟོང་ཆ་ཞིག་ལྷག་རྗེས་ད་དེ་ག་ཆགས་པ་རེད་ཟེར་དུས་དེ་ཨ་ནི་མ་ག་རེ་ཟེར་དགོས་རེད་པས། ཁ་སྣོན་བྱེད་མཁན་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་མི་གཅིག་དགོས་དུས་ད་བློན་པོ་བྱས། ད་མགར་གྱི་མི་རྒྱུད་ཀྱི་ནང་བློན་པོ་ག་ལ་ག་ཙམ་གཅིག་བྱས། དེ་ཙམ་མ་ཟད་ཨ་ནི་ག་རེ་ཡོད་རེད་ཟེར་དུས་མཐའ་མ་དེ་ད་ཡུམ་ཁོང་རང་གིས་འདུག་བྱས་རྗེས། བཞེངས་པ་རེད་བྱས་རྗེས་གནས་སྟངས་དེ་འདྲ་ཞིག་རེད། བྱས་ཙང་ཀ་ད་དེའི་ནང་ནས་དྲི་བ་ཅིག་ག་རེ་རེད། དེའི་སྒང་ནས་ག་བྱས་པ་རེད་ཟེར་དུས་ད་བཙན་པོ་མང་སྲོང་མང་བཙན་གྲོངས་རྗེས་བདུན་ཕྲག་གཅིག་གི་རྗེས་ནས་བཙན་པོ་འདུས་སྲོང་མང་བཙན་འཁྲུངས་པ་རེད་པ། དེའི་བར་ལ་ལོ་གསུམ་བཙན་པོ་དེ་ལོ་གསུམ་མ་སླེབས་བར་ལ་གསང་བ་བྱས་པ་རེད་ཟེར་རྗེས་དེ་ཐོན་བསྡད་ཀྱི་འདུག་བྱས་ཙང་ཀ་ལོ་རྒྱུས་སྒང་ནས་གསང་བ་དེ་བྱེད་ཡས་ཀྱི་རྒྱབ་ལྗོངས་དེ་ག་རེ་རེད་ཟེར་དུས་ད་དེའི་ནང་ལ། འདུག་ལྟ་དུས་ད་ཇི་མ་ཇི་བཞིན་མི་ཤེས། རྒྱབ་ལྗོངས་ཁོ། སྤྱི་བཏང་གི་བསམ་ཚོད་བྱས་པ་ཡིན་ན་སྐབས་དེ་དུས་ཀྱི་ཨ་ཞ་ཟེར་ཡས་འདྲ་བོ་མ་ནི་ཡ་སྨད་ཕྱོགས་ནས་ཨ་ཞ་གཅིག་བྱས་ཞང་ཞུང་གཉིས་ཀྱི་ནང་ནས་བོད་ཀྱི་མཐའ་མཚམས་ཟེར་ན་འདྲ་འདི་ཚོའི་ནང་ལོགས་ལ་ངོ་ལོག་གི་རྣམ་པ་དེ་གང་ལ་གང་འཚམ་ཡོད་དུས་བོད་ཀྱི་བརྟན་ལྷིང་ཞིག་ཡོད་རེད་པ། འོ་འདི་ལ་ཡ་གང་ལྟར་ཤུགས་རྐྱེན་ངན་པ་ཞིག་ཐེབས་ཀྱི་ཡོད་པ། དཔེར་ན་ང་རང་ཚོ་རྒྱལ་དབང་སྐུ་ཕྲེང་ལྔ་པ་སྐུ་གཤེགས་པའི་སྐབས་དེ་ལ་ཡ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ད་ལོ་12་རེ་ཅིག་གསང་བ་གནང་བ་རེད་པ། གནང་བའི་རྒྱབ་ལྗོངས་དེ་ག་རེ་ཟེར་ན་པོ་ཏཱ་ལ་མ་གི་ཉམས་གསོ་གནང་ཡ་དེ་ཅིག་ཚར་མེད་པ་དེ་འདྲ་གི་གནས་སྟངས་མང་པོ་བྱས་རྗེས་ལོ་12་ཟེར་གི་རེད། དེ་ལས་ཀྱང་ད་ང་ཚོ་འདི་ཧང་སང་སང་ཅིག་བྱས་རྗེས་ངས་ནི་གོ་མ་མྱོང་བསམ་པ་ཅིག་བྱུང་སྟེ་རྗེས་ལ་དེ་འདྲ་ང་ཚོ་ད་དེ་རེད་པ། འབྲུག་གི་རྒྱལ་པོ་གི་རྒྱལ་པོ་རང་དང་མ་རེད་པ། ད་དེ་འདྲ་ང་ཚོ་ཞབས་དྲུང་ངག་དབང་རྣམ་རྒྱལ་ཞུ་ཡས་ཁོང་ཆ་བཞག་པ་ཡིན་ན་ང་ཚོ་ངོ་མ་བོད་ནས་རེད་འདུག་པ། གཙང་གི་ར་ལུང་ཟེར་ཏེ། བྱས་ཙང་ཀ་གཙང་གི་ར་ལུང་ཕྱོགས་ནས་ཡིན་བྱས་རྗེས་ཁོང་རང་ཡང་སྐབས་དེ་དུས་ དགོན་པ་གི་གང་ལྟར་བླ་མ་ཅིག་གི་ཡང་སྲིད་གཉིས་ཕེབས་འདུག་ག། ཡང་སྲིད་གཉིས་བྱས་རྗེས་ཨ་ནི་ད་ཁོང་མདོར་ན་འབྲུག་ལ་ཕར་ད་བྲོས་པའི་བཟོ་ལྟ་ཅིག་ཕེབས་དགོས་བྱུང་པ་འདྲ། ཡང་སྲིད་བྱས་ཙང་ཞབས་དྲུང་ངག་དབང་རྣམ་རྒྱལ་བྱས་རྗེས་རྗེས་ལ་ཨ་ནི་འབྲུག་ལ་ཕེབས་རྗེས་འབྲུག་ལ་ད་ཅིག་བྱས་རྗེས་ད་ལྟའི་གི་ད་མེས་པོ་ཟེར་ན་འདྲ་འདི་ཁོང་རེད་འདུག་ག། བྱས་ཙང་ཀ་ཁོང་ཤི་རྗེས་འབྲུག་པ་གི་ལོ་16་རེ་ཅིག་གསང་བ་བྱས་རེད་ཟེར་ཅིག་ལོ་རྒྱུས་བཤད་འདུག་ག། ད་དེ་འདྲ་རེད། ད་དེ་ཚོ་དེ་ཁོ་རང་གསང་བ་བྱེད་ཡས་ཀྱི་དུས་ཚོད་ཀྱི་གསང་རྒྱ་དམ་པོ་བྱས་ཙང་ད་ང་བཙན་པོའི་ནང་ལོགས་ནས་གཅིག་དེ་འདི་རེད་ཤག། འོ་འདི་སྐབས་ལ་ད་ཨ་ཞང་ཨ་ཞང་ཟེར་འདྲ་བོ་ད་ག་ནང་བཞིན་ག་ཟེར་བ་རེད་པས། ད་ལྟ་འདི་གི་སྲས་ཀྱི་བུ་འདི་ཚོ་དང་འདི་ཚོའི་དབང་གིས་ད་སྲས་དང་འདི་ཚོ་གཅིག་བྱས་ཀྱི་ཆུང་ཆུང་ཆགས། དེའི་བར་ལ་ད་ག་རེ་རེད་ཟེར་ན་འདི་རེད། ཡུམ་གྱིས་ད་ག་ཟེར་དགོས་རེད་པས། སྲིད་དབང་བཟུང་རྗེས་སྲིད་དབང་བརྟན་ལྷིང་བཟུང་བ་རེད་ཟེར་བྱས་དེ་འདྲ་འདི་འདྲ་ཞིག་འདུག། ད་ལྟ་དེ་ཐའེ་ཝན་དོན་གཅོད་ཀྱི་དེ་ཡིན་པ་ཟླ་བ་ཚེ་རིང་ལགས་ཁོ་རང་གིས་ཅིག་བྲིས་འདུག་བསམས་སོང་། དེ་འདྲ་ཞིག་འདུག། ད་མང་མང་དེ་འབྲོ་བཟའ་ཁྲི་མ་ལོད་ཀྱི་སྐོར་ལ། འོ་འདི་འདྲའི་ནང་ལ་ད་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་འབྲོ་བཟའ་ཁྲི་མ་ལོད་དེ་སྐབས་དེ་ལ་ཡ་སྤྱི་བཏང་གི་དམག་དང་ཞོ་ཞོ་རྒྱག་དགོས་མེད་པ་བྱས། ད་ལྟ་འདིའི་ནང་ལ་ང་ཚོ་ལོ་རྒྱུས་ཀྱི་བཤད་སྟངས་ནང་ལ་བྱས་པ་ཡིན་ན། ཞང་ཞུང་འདི་བོད་བཙན་པོའི་མངའ་འོག་ལ་བསྡུས་ཚར་བའི་རྗེས་ལ་ཟེར་དུས་ད་སུ་རིག་གི་སྐབས་ལ་བསྡུས་པ་རེད་ཟེར་དུས་སྲོང་བཙན་སྒམ་པོའི་འོག་ལ་བསྡུས་གནང་བ་རེད་པ། དེའི་རྗེས་ལ་ལོ་28་ཀྱི་རྗེས་ལ་ཞང་ཞུང་གིས་ཡང་བསྐྱར་ངོ་ལོག་ཅིག་རྒྱག་པ་རེད། ད་འདི་ག་དུས་ཀྱི་སྐབས་ལ་རེད་ཟེར་ན། འོ་ད་བཙུན་མོ་དེ་གི་སྐབས་གཡས་གཡོན་ནས་ཡིན་པ་འདྲ། འོ་དེ་དུས་ངོ་བོ་ད་ལྟ་འབྲོ་བཟའ་ཁྲི་མ་ལོད་བྱས་ད་ལྟ་ཁོང་རང་ཕུན་ཚོགས་གླིང་ང་རེད། ག་ཐུག་དེང་སང་སྐད་ཆ་བཤད་ན་ཕུན་ཚོགས་གླིང་ང་མ་དེ་བོད་སིལ་དབང་བསྒྱུར་གྱི་ཡོད་རེད་པ། བྱས་ཙང་ཀ་འདི་རེད་དབང་བསྒྱུར་དུས་ཨ་ནི་ཞང་ཞུང་ལ་པད་དེ་ཕམ་ག་སོ་གར་དམག་འཐབ་བྱས་རྗེས་ཨ་ཞང་དང་ཞང་ཞུང་དེ་ཆ་ཚང་ཅིག་བྱས་རྗེས་ཨ་ནི་བརྟན་པོ་ཞེ་པོ་ཅིག་སྲིད་དབང་བརྟན་པོ་ཞེ་པོ་ཅིག་བཟུང་བ་རེད། ད་དེ་དུས་བྱས་ཙང་འདིའི་རྗེས་དེ་ལ་ཁོ་རང་གི་དུས་ཚོད་དེ་ལ་བཙུན་མོ་ཁོང་རང་གི་སྐབས་དེ་ལ་དམིགས་བསལ་གྱི་ཆབ་སྲིད་མཁྱེན་རྒྱ་ཆེན་པོ་བྱས་རྗེས་རྒྱལ་ཁབ་ནང་ལོགས་ལ་དམག་རྒྱག་མ་དགོས་པ་གཙོ་དོན་བྱས་རྗེས་གང་ལྟར་རྒྱལ་ཁབ་ཀྱི་དམག་དཔུང་གི་སྟོབས་ཤུགས་དེ་རྒྱ་སྐྱེད་ཞེ་པོ་བཏང་རྗེས་རྗེས་ལ་གང་ལྟར་བཤད་སྟངས་བྱས་པ་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་དེའི་དུས་ཀྱི་དམག་ཤུགས་དེ་ཆེན་པོ་ཡོང་ཡས་ཀྱི་རྒྱུ་རྐྱེན་དང་ཟེར་ན་འདྲ་ས་བོན་དང་མ་སོང་ན་བཏབ་མཁན་ཅིག་ཁོང་ཆགས་ཀྱི་ཡོད་རེད་ཟེར་རྗེས་དེ་འདྲས་འདུག། འོ་དེ་ཡིན་དུས་ད་ཁོང་གིས་རྒྱལ་སྲིད་ཐེངས་མ་གཉིས་བཞེས་པ་རེད་ཟེར། དང་པོ་དེ་གར་ག་ཟེར་རེད། བཙན་པོ་ཆུང་ཆུང་སྒང་ལ་གཅིག་བྱས་རྗེས་ལ་བཙན་པོ་གྲོ་མོ་བྲག་གང་ལྟར་དེའི་བར་ས་ལ་ཡང་བསྐྱར་ཁོང་རང་གི་འདུག་སེ་བསྐྱང་དགོས་བྱུང་བའི་ལོ་དེ་འདྲ་ཞིག་འདུག། ད་བྱས་ཙང་ད་ལྟ་ཁོང་རང་གིས་ད་ལྟ་དེ་སྔའི་པར་ཅིག་ཕུལ་འདུག་ག། ད་པར་དེ་ང་ཚོ་བོད་པས་བཟོས་ཡོད་རེད། ད་ང་ཚོ་བོད་པ་གི་ལོ་རྒྱུས་ནང་ལོགས་ལ་དེ་མི་འདུག་ག། དུག་ལོག་ལ་འགྲེལ་བཤད་རྒྱག་ཡས་དང་མི་གི་གདོང་པ་དང་གཟུགས་སྟོབས་ལ་འགྲེལ་བཤད་རྒྱག་ཡས་དེ་དཔེ་མི་སྲིད་ཉུང་ཉུང་རེད་འདུག་ག། དེ་མེད་དུས་ཙང་ནས་ད་དེ་འདྲ་དེ་གི་གཏམ་རྒྱུད་གསེར་གྱི་ཐང་མ་ཡིན་པ་ཡོད། དགེ་འདུན་ཆོས་འཕེལ་ལགས་ཀྱི་དེབ་ཐེར་དཀར་པོ་རེད། འོ་དེ་ལ་ད་ག་རེ་ཡོད་ཟེར་དུས་ཡང་བཙན་པོ་གི་སྔོན་མ་གི་ད་ཅི་དུག་ལོག་དང་སྡོད་གནས་དང་དེ་འདྲ་གི་སྐོར་ལ་འགྲེལ་བཤད་ག་ལ་ག་ཙམ་འདུག་མ་གཏོགས་ཅིག་གི་ཉུང་ཉུང་རེད་འདུག་ག། བྱས་ཙང་ད་ལྟ་འདི་ཁོང་འདི་འདྲའི་འདྲ་བོ་ཅིག་གཡུ་བཏགས་རྒྱུ་འདི་འདྲའི་འདྲ་བོ་ཅིག་འདུག་ག། ད་འདི་རྟོག་བཟོ་བྱས་ནས་བྱུང་བ་ཡིན་ག་རེ་ཡིན་མི་ཤེས། ད་འདི་གཅིག་བྱས་ན་ལོ་རྒྱུས་གཅིག་བྱས་རྗེས་འདི་བྱུང་བ་འདྲ། བྱས་ཙང་ཀ་ད་འདི་རྗེས་ལ་གང་ལྟར་ག་རེ་ཡིན་ན་མིན་ན་ལས་མཐའ་མ་འདི་འདུས་སྲོང་མང་རྗེ་ཟེར་ད་སྲས་མི་ལོ་ཆེན་པོ་ཆགས་དུས་སྲིད་དབང་བཅོམ། ཡང་འདུས་སྲོང་འཁྲུངས་ཤིག་དེའི་རྗེས་ལ་ད་སྲས་འདུས་སྲོང་གི་སྲས་དེ་ཁྲི་ལྡེ་གཙུག་བཙན་ཡིན་པ་ཡོད། ཁོང་ཡང་ནར་མ་ལོན་པ་ལ་ཡང་ཡང་བསྐྱར་རྨོ་ལགས་ཀྱིས་བསྐྱང་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཆགས་རྗེས་སྲིད་དབང་དེ་འདྲ་རེད། ད་སྐབས་དེ་གི་དཀའ་ངལ་ཆེ་ཤོས་ཀྱི་ག་རེ་བྱུང་བ་རེད་ཟེར་ན་མགར་གྱི་མི་རྒྱུད་དེ་ཤུགས་ཆེན་པོ་ཆགས། ཆབ་སྲིད་ཀྱི་ལྟེ་བའི་ནང་ལ་འོ་ད་དེ་རེད། ད་འདི་གི་ག་རེ་བཞག་པ་རེད་ཟེར་ན་བཙན་པོའི་སྟོབས་ཤུགས་ད་དེ་འདུས་སྲོང་མང་རྗེ་གི་སྐབས་ལ་ཡིན་པ་ཡོད། ཁྲི་ལྡེ་གཙུག་བརྟན་རེད། དེའི་སྐབས་ལ་དེ་འདྲའི་ཅིག་ལ་ཡང་ག་རེ་བྱས་པ་རེད་ཟེར་ན། མགར་གྱི་བཙན་ཉ་དུ་མགར་གྱི་བུ་བཞི་པ་རེད། དེ་ཚོ་ཨ་ནི་མ་མཐའ་མཚམས་ཁུལ་ལ་བཏང་ན་མ་ད་ལྟ་ཙོང་ཁ་ཕྱོགས་ལ་མདོ་སྨད་ཙོང་ཁ་ཁོ་ད་མ་བཏང་ན་འདི་འདྲ་བྱེད་པའི་སྐབས་དེ་ལ་ཡང་ད་བཙན་པོ་གི་བཀའ་ལ་ཞེ་དྲག་གི་མ་བརྩི་བའི་གཅིག་བྱས། ཁོ་རང་ཡང་ཐང་མ་ཅིག་མ་ཨ་ནི་ཡ་མདོ་སྨད་ནས་ཡར་ལོག་ཤོག་ཟེར་དུས། གང་ལྟར་བཀའ་ལ་ཡང་མ་བརྩི་བའི་གནས་སྟངས་བྱས། ད་ཙམ་མ་ཟད་ཨ་ནི་མགར་གྱི་མི་རྒྱུད་དེ་ཚོ་གིས་སྔོན་མ་གི་བཙན་པོའི་ད་ག་ཟེར་མགར་སྟོང་བཙན་དང་ཁོང་རྣམ་པ་གི་མཛད་པ་དེ་ཅིག་གང་ལྟར་ངོ་སོ་འདྲ་བོ་བྱས་ཅིག་གང་ལྟར་དེ་འདྲ་བྱས་ཅིག་ཏིག་ཅིག་སྐབས་དེ་དུས་ཀྱི་མགར་གྱི་མགར་རྒྱུད་ཀྱི་མི་རྒྱུད་དེ་ལ་ཡང་མཚན་སྙན་གྲགས་ཆེན་པོ་བྱས། དེ་འདྲ་བྱས་ཅིག་གང་ལྟར་ཏིག་ཅིག་ཏག་ཏག་མ་བདེ་བའི་གནས་སྟངས་བྱས། དེའི་དབང་གིས་ད་བཙན་པོའི་དབང་ཤུགས་ལ་ཡང་གང་ལྟར་ཁ་ལོག་ཏུ་མ་སོང་ན་རྒྱ་ཡས་ཀྱི་ཁ་ལོག་ངོ་མ་ཡིན་ན་མིན་ན་དེ་འདྲ་གི་དཀའ་ངལ་ཅིག་འཕྲད་བསྡད་པའི་གནས་སྟངས་རེད། ད་དེ་འདྲའི་མང་པོ་འདུག་བ། དཔེར་ན་ཁྱུང་པོ་སྤུངས་སྲས་ཟུང་ཚེ་གིས་བཙན་པོ་བཀྲོངས་ཡས་ཀྱི་འཆར་གཞི་ག་ཚོད་བྲིས་ཚར་འདུག་ག། འོ་དེ་འདྲ་ཡིན་དུས་འོ་དེ་འདྲ་གི་གནས་སྟངས་བྱས་བྱས་མཐའ་མ་དེ་ད་བཙན་པོ་གིས་ག་རེ་བྱས་པ་རེད་ཟེར་དུས། མགར་གྱི་མི་རྒྱུད་དེ་ག་ལ་གང་འཚམ་ཅིག་མ་ འདུག་བྱས་ཀྱི་མེད་པ་རེད་བཟོས་པ་རེད་ཟེར་གི་དེ་རེད། བྱས་ཙང་ཀ་ད་གང་ལྟར་དེའི་ནང་ལ་ཨ་ནི་དབྱེ་ཞིབ་མང་པོ་འདུག་ད་མགར་གྱི་མི་རྒྱུད་དེ་མེད་པ་བཟོས་པ་དེ་གི་དེ་ནི་བཟང་ཕྱོགས་ཀྱི་རྣམ་པ་ག་རེ་ཡོད་རེད། དེ་གི་ཨ་ནི་ལྡོག་ཕྱོགས་ཀྱི་རྐྱེན་ག་རེ་ཐོན་པ་རེད་ཟེར་དེ་རེད། བཟང་ཕྱོགས་ཀྱི་དེ་ག་རེ་ཆགས་པ་རེད་ཟེར་ན། དང་པོ་དེ་ཨ་ནི་བཙན་པོའི་རྒྱལ་རྒྱུད་དེ་མུ་མཐུད་ནས་གནས་ཡས་དེ་ཆགས་པ་རེད། ལྡོག་ཕྱོགས་ཀྱི་དེ་ག་རེ་ཟེར་ན་བོད་ཀྱི་ད་བཙན་པོ་གི་སྟོབས་ཤུགས་ཆེན་པོ་ཅིག་གི་མངའ་ཐང་རྒྱ་སྐྱེད་བྱས་དང་ད་ག་ནང་བཞིན་བོད་ཁོ་རང་གི་གཅིག་སྒྲིལ་ག་སོགས་སྟོབས་ཤུགས་ཀྱི་སྟེང་ནས་ཉམས་རྒུད་ཕྱིན་པ་རེད་ཟེར་གྱི་དེ་འདྲས་ཅིག་རེད། ད་དེ་ཚོ་གྲས་དེ་ག་རེ་ཟེར་རེད། མི་མང་པོ་ཅིག་གིས་འགྲེལ་བཤད་སྐྱོན་སྟངས་ཡིན་འདུག་པ། འོ་ད་དེ་འདྲ་ཞིག་རེད། ད་དེ་ག་རེ་རེད་ཟེར་ན། ད་ང་ཚོ་དེ་གི་ག་ཟེར་འབྲོ་བཟའ་ཁྲི་མ་ལོད་ཟེར་དེ་གི་ད་ལོ་རྒྱུས་མདོར་བསྡུས་ཅིག་དེ་འདྲ་ཅིག་བྱས་རེད་པ། འོ་ད་དེ་མ་གཏོགས་ལོ་རྒྱུས་ང་ལ་ཞེ་པོ་ཞེ་པོ་རྙེད་ཀྱི་ཡང་མི་འདུག་འོ་ཁོང་གི་སྐོར་ལ་དེ་འདྲ་བོད་ནས་དེ་འདྲ་བོད་ཀྱི་བོད་ལྗོངས་དེ་མར་བོད་རིག་པ་ཞིབ་འཇུག་གི་བྲིས་རྒྱུ་ཅིག་འདུག་དེ་དེ་རག་རོགས་བྱེད་ཀྱི་མི་འདུག་འོ་སྒེར་ལ་ཁོ་རང་རང་གི་སྐོར་ལ་འབྲོ་བཟའ་ཁྲི་མ་ལོད་གཅིག་པོ་གི་སྐོར་ལ་དཔྱད་རྩོམ་དེ་འདྲ་ཡོད་ས་རེད། བྱས་ཙང་ཀ་ད་དེ་མ་གཏོགས་ང་ཚོ་ག་རེ་ཟེར་ན་ཞེ་པོ་ཀློག་པ་ལ་དེབ་ཡང་རག་གི་མི་འདུག་སྡུག་ཤོས་པོ་དུས་ཚོད་ཡང་མི་འདུག་དེ་དེབ་རག་གི་མི་འདུག་ད་དེ་མེད་དུས་ཅིག་བྱས་པ་ན་ཤེས་ལོ་རྒྱུས་ག་རེ་ཟེར་ན་འགའ་ཤས་ཅིག་ཀློག་ནས་ཏིག་ཙམ་ཞུ་ཐུབ་པ་ཡིན་ན་ཡག་གི་ཡོད་རེད་པ། འོ་ད་དེ་ཙམ་ཞུ་ཡས་བྱས། ད་དེ་རིང་དེ་ནས་མ་ཡང་ང་ཚོ་སྡེ་ཚན་ལྔ་པ་དེ་ད་ལེ་ཚན་ལྔ་པ་དེ་ག་རེ་རེད་ཟེར་ན། ལེའུ་ནང་གི་ཚན་པ་ལྔ་པ་དེ་གཙང་ལ་སྟོད་བྱང་ཁུལ་གྱི་གནའ་བོའི་བང་སོ་རེད། ད་བང་སོ་གི་རིགས་དེ་རེད། ད་བང་སོ་ཟེར་དུས་ད་དུར་ས་རེད་པ། ང་ཚོ་ག་ཐུག་བཤད་པ་ན་ཕུང་པོ་སྦས་ས་དེ་བང་སོ་རེད། བྱས་ཙང་ཀ་ད་དེའི་སྐོར་གྱི་དེ་རེད། ད་འདི་ལ་ཡང་བང་སོ་ཟེར་བཀོད་དགོས་ཀྱི་རྒྱབ་ལྗོངས་ག་རེ་ཡོད་རེད། བཀོད་དགོས་གནད་དོན་ག་རེ་ཟེར་ན་བང་སོ་དེ་ཕྱོགས་གཅིག་ནས་ག་རེ་རེད་ཟེར་ན། སྔོན་མ་གི་བཙན་པོའི་མཐོ་རིམ་མི་སྣ་སྦས་ས་གཅིག་བྱས། གཉིས་དེ་ནི་ཡང་ལོ་རྒྱུས་ཀྱི་དཔང་རྟགས་རང་བཞིན་ཡོད་དེ་གི་གཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲའི་སྒང་ནས་ཡོད་བསྡད་པ་ཅིག་རེད་ཤག་འོ་ད་འདིའི་ནང་ལ། གཙང་ལ་སྟོད་ཁུལ་གྱི་གནའ་བོའི་བང་སོ། དེ་སྔའི་ཕུན་ཚོགས་གླིང་རྫོང་ཁྲོམ་མདའ་ཟེར་གྱི་འདུག་ད་དེ་ཁྲོམ་མདའ། ད་དེང་སང་ལྷ་རྩེ་རྫོང་ཆོས་མ་ཤང་ཟེར་དེ་ནང་ལ་ཡོད་རེད་ས། ནས་གནའ་ཤུལ་བང་སོ་ཇི་སྙེད་ཅིག་རོག་རོག་ཏུ་ཆགས་པ་དེ་ཁྲོམ་ཆེན་བང་སོ་ཞེས་འབོད་ཅིང་། བྱས་ཙང་ད་ད་ལྟ་ང་ཚོ་ལྷ་རྩེ་ཕྱོགས་ལ་ག་རེ་ཡོད་རེད་ཟེར་ན་ཁྲོམ་ཆེན་བང་སོ་ཟེར་དེ་ཡོད་རེད། བང་སོ་གཅིག་དེ། འོ་ད་འདི་དེང་སང་གི་ག་པར་ཡོད་རེད་ཟེར་ན་ཆོས་མ་ཤང་ཟེར་དེ་ལ་ཁྲོམ་ཆེན་བང་སོ་ཅེས་འབོད་ཅིང་། བང་སོ་ཆགས་ཡུལ་གྱི་མདུན་ངོས་སུ་ཡར་ཀླུང་གཙང་པོ་དལ་བུར་རྒྱུ་བ་དང་། རྒྱབ་ཕྱོགས་ན་གཉན་ཆེན་འདམ་བུའི་རི་ཆེན་འགྱིང་ངེར་གནས་ཡོད། འོ་དེ་ཆགས་ས་གི་ཡུལ་དེ་གི་འགྲེལ་བཤད་ཞིག་རེད་བ། ཡར་ཀླུང་གཙང་པོ་དང་འདི་རེད། འོ་ཅེ་རི་བོ་ཆེན་པོ་དེའི་སྟོད་ཕུག་ཏུ་ཁྲོམ་བུ་ཞེས་པའི་གྲོང་ཚོ་ཡོད་པ་དང་། དེའི་གཤམ་འོག་གི་ཁྲོམ་ཆེན་སྟག་གི་རི་ལྡེབས་དང་རི་མ་ཐང་དུ་བང་སོ་ཆེ་གྲས་30་ལྷག་དང་ཆུང་བ་100་ལྷག་ཙམ་ཡོད་རེད། འོ་ད་དེ་གྲོང་ཚོ་ཅིག་ཡོད་པ་བྱས། ཁྲོམ་བུ་ཟེར་དེ་གཡས་གཡོན་དེ་ལ་ཡ་ད་བང་སོ་ཁོ་རང་ཧ་ཅང་གི་མང་པོ་འདུག་ག་བྱས་ཙང་ཀ་ད་བང་སོ་དེ་གི་ད་ལྟ་ཕ་གི་ཁ་ས་ས་ལུང་པ་དེའི་ནང་ལོགས་ལ་ཁྲོམ་ཆེན་བང་སོ་ཟེར་ཡས་ཀྱི་གཡས་གཡོན་དེ་ལ་ཡ་ག་ཚོད་ཙམ་ཡོད་རེད་ཟེར་དུས་བང་སོ་ཁོ་རང་ཨ་ནི་ཆེ་བ་30་ལྷག་ཙམ་ཅིག་དང་ཨ་ནི་ག་ཚོད་ཡོད་རེད། ཆུང་བ་100་ལྷག་ཙམ་ཞིག་ཡོད་རེད། ད་དེ་འདྲའི་མང་པོ་ཅིག་ག་འདྲ་སླེབས་དགོས་ན་ཧ་མ་གོ། བང་སོའི་གྲུ་གཉིས་སུ་ས། རྡོ་ཡི་སེང་གེ་གཉིས་འདུག་ཅིང་ས། ཡུལ་མི་ཚོས་ཤོད་རྒྱུན་ལ་ཁྲོམ་ཆེན་གནའ་ཤུལ་ནི་གླང་དར་གྱི་ཕོ་བྲང་ཡིན་པར་བཤད་ལ། བྱས་ཙང་ཀ་ད་ཁྲོམ་ཆེན་ཟེར་གྱི་གནའ་ཤུལ་དེ་ག་རེ་རེད་ཟེར་ན་རྒྱལ་པོ་གླང་དར་མ་གི་ཕོ་བྲང་གི་ཤུལ་ཡིན་པ། ད་དེ་བཤད་དུས་ད་ནི་ག་རེ་རེད་ཟེར་དུས་སྔོན་མ་གླང་དར་རང་གི་རྒྱུད་པ་རྒྱལ་པོ་གླང་དར་མའི་རྒྱུད་པ་དེ་ད་དེ་ད་སྐྱིད་ལྡེ་ཉི་མ་མགོན་དང་ཁོང་རྣམ་པ་ཡར་ལྷ་ས་ལ་ཟེར་ལྷ་རྩེ་ཕྱོགས་བཞུགས་པ་རེད་པ། དེ་གཅིག་ཡིན་ན་ཁ་ཤས། དེའི་ཁྲོད་ནས། རྒྱ་གསེབ་ཅེས་འབོད་པ་དེ་ནི་གླང་དར་གྱི་ཕོ་བྲང་ལྟེ་བ་ཡིན་ཞེས་བྱས། རྒྱ་གསེབ་ཟེར་གྱི་བང་སོ་ཞུ་སར་དེ་ཕོ་བྲང་ལྟེ་བ་རེད་ཟེར་གྱི་འདུག་ཡང་ལྷ་ལུང་དཔལ་གྱི་རྡོ་རྗེས་གླང་དར་བཀྲོངས་རྗེས་གླང་དར་གྱི་བཙུན་མོ་དང་ནང་འཁོར་བྲོས་ནས་ཁྲོམ་ཆེན་དུ་བཞུགས་སྐད། བྱས་ཙང་ད་དེའི་ནང་ནས་ག་རེ་རེད་ཟེར་ན་ལྷ་ལུང་དཔལ་རྡོར་གྱིས་གླང་དར་གྱི་བཙུན་མོ་བྱོན། གླང་དར་གྱི་བཙུན་མོ་དང་ནང་འཁོར་བྲོས་ནས་ཟེར་དུས་ད་ག་རེ་རེད་ཟེར་ན་ལྷ་རྩེ་དེ་ལ་ཡང་། ད་གླང་དར་མའི་རྒྱུད་པ་དེ་དམིགས་བསལ་གྱི་ཡང་ཁོར་འབྲེལ་ལམ་འདྲ་བོ་ཞིག་འདུག་གླང་དར་མ་སྔོན་མ་ཅིག་ཕེབས་རེད་ཟེར་ཅིག་བྱས། ཡང་ཅིག་ག་ཟེར་བ་རེད། ལྷ་ལུང་དཔལ་གྱི་རྡོ་རྗེ་གིས་གླང་དར་བཀྲོངས་རྗེས་ཨ་ནི་དེ་ཅིག་ཞུ་ཡས་ཅིག་ཡོད་རེད་པ། ག་ཟེར་བ་རེད། བཙུན་མོ་དང་ཁོང་རྣམ་པ་ག་རེ་རེད་ཟེར་ན་ཨ་ནི་ཡར་བྲོས་རྗེས་ཁྲོམ་ཆེན་དུ་འདུག་སེ་བྱས་རྗེས་བཞུགས་པ་རེད། ལྷ་རྩེ་ཕྱོགས་ལ་བཞུགས་པ་རེད་ཟེར་བཤད་སྟངས་དེ་རེད། ཨོ་དེ་འདྲ་བྱུང་བ་རེད། ད་གླང་དར་མ། བོད་ཀྱི་བཙན་པོའི་ནང་ནས་གླང་དར་མ་བཀྲོངས་པ་རེད་བ། འུ་དུམ་བཙན་པོ་བཀྲོངས་པ་ཡིན་པ་ཡོད། དུག་བརྒྱབ་བྱས་གཅིག་རེད་བ། གླང་དར་མ་མདའ་གཞུས་བྱས་གང་ལྟར་ང་ཚོ་མདའ་གཞུ་སྟངས་དེ་གཏམ་རྒྱུད་ད་ལྷ་སྒྲུང་འདྲ་བོ་ཅིག་ཡོད་རེད་དེ། ད་ག་ཚོད་ཡིན་པ་ཡིན་ན་སྐབས་དེ་དུས་ཀྱི་མདའ་རྩལ་དེ་ཡང་ག་ལ་ག་ཚོད་མེད། ལྷ་ལུང་དཔལ་རྡོར་ཟེར་དེ། ག་འདྲ་བརྗོད་མེད་འདི་རེད། ད་བྱས་ཙང་ཀ་གླང་དར་མ་བཀྲོངས་པ་བྱས། ད་གླང་དར་མ་བཀྲོངས་པའི་རྒྱབ་ལྗོངས་དེ་ནས་ཡང་ད་མང་པོ་ཡོད་རེད། གླང་དར་མ་བཀྲོངས་ནས་སྤྱི་ཚོགས་ལ་ཕན་ཡོད་རེད། གླང་དར་མ་མ་བཀྲོངས་ན། ག་ཟེར་དགོས་རེད། ང་ཚོའི་སྤྱི་ཚོགས་དེ་འགྱུར་བ་འགྲོ་གི་ཡོད་རེད་ཟེར་གི་གནས་སྟངས་རེད། ག་རེ་ཟེར་ན་ད་དེ་གླང་དར་མ་བཀྲོངས་ཡས་ཀྱི་འདི་དང་ད་ལྟ་ཡ་གི་ང་ཚོ་འབྲོ་བཟའ་ཁྲི་མ་ལོད་སྐབས་ཀྱི་དེ་འདྲ་མགར་གྱི་མི་རྒྱུད་ཀྱིས་ད་བཙན་པོ་ལ་ཡ་ངོ་རྒོལ་རྒྱབ་རྒྱུ་བཙན་པོ་དང་ཁ་གཏད་ལངས་ཀྱི་ཅིག་བྱས་སྐད་ཆ་འགྲོ་འདུག་ག་ད་དེ་ཚོ་རེད་ལ་དབྱེ་ཞིབ་དེ་ག་རེ་བལྟ་གི་ཡོད་རེད་ཟེར་དུས་གལ་ཏེ་མི་དེའི་སྐབས་དེ་དུས་མེད་པ་ཡིན་ན་སྤྱི་ཚོགས་ག་འདྲ་ཆགས་ཀྱི་རེད་ཟེར་གི་གནས་སྟངས་དེ་རེད། འོ་ད་གླང་དར་མ་བཀྲོངས་རྗེས་སྤྱི་ཚོགས་དུམ་བུ་ཕྱིན་པ་རེད་པ། ང་ཚོ་གི་ཁ་ཐུག་བཤད་ན་དེ་རེད། འོ་དེ་འདྲ་ཆགས་ཡོད་རེད། འོ་བྱས་ཙང་གི་ད་དེ་འདྲ་བྱས་བཙུན་མོ་དེ་ཚོ་ཡར་ལྷ་རྩེ་ལ་བྲོས་པ་རེད། ལྷ་རྩེ་ཁྲོམ་མདའ་ཟེར་ལ་བྲོས་བྱས་ད་ག་རེ་བྱས་ཡོད་མེད་ཧ་མ་གོ། ཁྲོམ་ཆེན་ཕུའི་གཤམ་གྱི་བྲག་སྣེར་ཧ་ཅང་བཙན་ཞིང་མཐོ་བའི་གྱང་རོ་ཞིག་མཐོང་རྒྱུ་ཡོད་པ་དེའི་མིང་ལ་སྲིན་མོ་གོག་རོ་ཞེས་གླང་དར་གྱི་བཙུན་མོའི་ཕོ་བྲང་རེད་ཟེར། འོ་ད་དེ་གི་ཁྲོམ་ཆེན་གྱི་ཞབས་དེ་ལ་ཡང་བྲག་སྣེ་ཞིག་ཡོད་ས་རེད། འོ་དེ་ལ་ཡང་ག་རེ་ལབ་ཀྱི་ཡོད་རེད། གླང་དར་མ་གི་བཙུན་མོ་གི་དེ་ཟེར་གྱི་ཡོད་རེད། ཕོ་བྲང་རེད་ཟེར་གྱི་ཡོད་རེད། ནམ་ཞིག་ཁྲོམ་ཆེན་རྒྱལ་ཁམས་མགོ་མཇུག་ལོག་སྐབས། དེའི་ཕོ་བྲང་ཉམས་ཤིང་ཡུལ་སྡེ་སྟོངས་པའི་ཤོད་སྲོལ་འདུག་ལ། གནའ་ཤུལ་ཕོ་བྲང་ངམ་བང་སོ་རྣམས་ཕྱིས་རྡོ་གཅིག་བརྩིགས་ཏེ་སྦས་པར་གྲགས་མོད། བྱས་ཙང་གི་ད་རྗེས་ལ་སྤྱི་བཏང་གི་ག་རེ་རེད་ཟེར། ཁྲོམ་ཆེན་རྒྱལ་ཁང་ཟེར་དེ་ཆ་ཚང་གཏོར་བྱས་ད་ཚང་མ་ག་རེ་རེད་ཟེར་ན་ད་ག་དགོས་ཀྱི་མེད་པ་ཆགས་པ་རེད། ཕོ་བྲང་ཉམས་བྱས། འོ་དེ་ནི་བང་སོ་དེ་ཚོ་སྒང་ལ་ད་ག་རྡོ་འདྲ་བརྩིགས་ནས་བཞག་པ་རེད། ལོ་རྒྱུས་ཀྱི་བྱུང་བ་དངོས་ལ་ཞིབ་འཇུག་སྐབས་ཁྲོམ་ཆེན་དང་འབྲོག་ཕུག་སོགས་གླང་དར་གྱི་བང་སོ་དང་རྒྱལ་ཁང་ཡིན་པར་ངོས་འཛིན་རྒྱུར་ཧ་ཅང་དཀའ་བའི་གནས་སུ་ལྷུང་ཡོད་རེད། ད་སྤྱི་བཏང་གི་བཤད་སྟངས་དེ་འདྲ་ཞིག་ཡོད་རེད་དེ། དོན་ངོ་མའི་ལོ་རྒྱུས་རྒྱབ་ལྗོངས་བྱེད་དུས་ཡང་དེ་ངོས་འཛིན་བྱས་ཏེ་དེ་ཚོ་དཀའ་ལས་ཁག་པོ་ཡོད་རེད། བཙན་པོ་དེ་ཚོ་ཡིན་མ་ཡིན་གྱི་རྒྱུ་མཚན་ག་རེ་ཡིན་ཞེ་ན། ལོ་རྒྱུས་ཡིག་ལམ་ཁག་ཏུ་གླང་དར་གྱི་བང་སོ་མུ་རི་རིར་བརྩིགས་འཕྲོ་ལུས་པ་དང་། འོད་སྲུང་བང་སོ་ཁྲུ་བརྒྱའི་རྒྱབ་ཏུ་བརྩིགས། དེ་ནས་བཙན་པོའི་བང་སོ་ཟེར་བ་མེད་པ་གསལ་པོར་འཁོད་ཡོད་པ་དང་། གླང་དར་ཡུལ་ཕྱོགས་གཞན་དུ་གཤེགས་པའི་ལོ་རྒྱུས་ཀྱང་མ་ཐོན་པས་སོ། ད་དེ་ཡོད་ན་ལྷ་རྩེ་ཕྱོགས་ལ་མེད་པའི་སྒྲུབ་བྱེད་དེ་ག་རེ་སྒྲུང་གི་ཡོད་རེད་ཟེར་དུས། ད་དང་པོ་གོང་ལ་ཡོད་རེད་ཟེར་ཏེ་བཤད་སྟངས་དེ་འདྲ་ཞིག་འདུག་ད་དེ་དུས་རྩོམ་པ་པོ་གིས་གསུང་ཡས་དེ་གི་རྒྱབ་ལྗོངས་དེ་ག་རེ་གསུང་གི་རེད་ཟེར་ན། ལོ་རྒྱུས་ཀྱི་ཡིག་ཆ་ཁག་ཏུ་གླང་དར་གྱི་བང་སོ་ངོ་མ་དེ་ག་བ་ཡོད་རེད་ཟེར་ན། མུ་རི་ཟེར་ཞིག་འདུག་ད་མུ་རི་རིར་ཟེར་དེ་ག་བ་ཡིན་ཧ་མ་གོ། འོ་དེ་འཕྲོ་ལ་བརྩིགས་འཕྲོ་ལ་ལུས་ཡོད་རེད་ཟེར་ཞིག་བཤད་ཚོད་འདུག་བརྩིགས་འཕྲོ་ལ་ལུས་པ་ཟེར་དུས་གནས་བབ་དེ་ག་རེ་ཆགས་ཡོད་རེད་ཟེར་དུས། ད་བརྩིགས་ཀྱིན་བརྩིགས་ཀྱིན་ལུས་དུས་སྤྱི་ཚོགས་བརྟན་ལྷིང་མེད་པའི་གནས་སྟངས་ཅིག་གི་འོག་ནས་ལྷག་ཡིན་གྱི་རེད་པ། ཞེས་བརྩིགས་འཕྲོ་ལུས་དགོས་རྒྱུ་མཚན་ཡོད་མ་རེད་པ། བྱས། ད་འོད་སྲུང་བང་སོ་དེ་ག་རེ་རེད་ཟེར་ན། གླང་དར་གྱི་བུ་རེད་ཟེར་དེ་རེད། འོད་སྲུང་བང་སོ་དེ་ཁྲུ་བརྒྱའི་རྒྱབ་ཏུ་བརྩིགས། ད་ག་བ་ཡིན་ཧ་མ་གོ། ཁྲུ་བརྒྱའི་རྒྱབ་ཟེར་དེ། འོ་དེ་འདྲ་བཤད་སྲོལ་ཡོད་རེད། བྱས་ཙང་དེའི་རྗེས་ལ་ཨ་ནི་བཙན་པོའི་བང་སོ་ཟེར་བ་དེ་མེད་པ་གསལ་པོ་རེད་ཟེར་བྱས་དེ་རེད། འོན་ཀྱང་གླང་དར་གྱི་ཚ་བོ་དཔལ་འཁོར་བཙན་གྱི་དུས། དབུར་ཡོར་དམག་འཁྲུགས་པས་དཔལ་འཁོར་བཙན་གཙང་དུ་བྲོས་པ་དང་། འོ་ད་གླང་དར་གྱི་ཚ་བོ་འོ་མངའ་བདག་དཔལ་འཁོར་བཙན་ཟེར་དེ་ཡིན་གྱི་རེད། ཁོ་རང་ག་རེ་རེད། བཙན་གྱི་དུས་དབུ་ཡོར་དམག་འཁྲུགས་པས། འོ་ད་དབུ་ཡོར་ཟེར་ན་དེ་ཡིན་གྱི་རེད། དབུས་གཙང་གི་མིན་འགྲོ། འོ་བྱས། དམག་འཁྲུགས་པས་དཔལ་འཁོར་བཙན་གཙང་དུ་བྲོས་པ་དང་། ཁོང་གི་སྲས་ཁྲི་བཀྲ་ཤིས་བརྩེགས་པ་དཔལ་དང་ས། དེའི་སྲས་བསོད་ནམས་ཀྱིས་གྲོང་པ་ལྷ་རྩེའི་བྲག་ལ་ཕོ་བྲང་མཛད་ནས་བཞུགས་པའི་ལོ་རྒྱུས་ཡོད་རེད། གང་ལྟར་མཐའ་མའི་གང་ལྟར་རྗེས་ལ་ད་དབུ་རུ་གཉིས་མ་གིར་ཐུག་བཞག་དུས་ཙ་ནས་མཐའ་མ་དེ་ག་རེ་བྱས་པ་རེད་ཟེར་ན། ག་ཟེར་དགོས་རེད། ཡོངས་གྲགས་ཀྱི་དེ་རེད། བཤད་རྒྱུན་དེ་འོད་སྲུང་དང་ཡུམ་བརྟན་གཉིས་དབང་ཆ་གི་འཐབ་རྩོད་ནང་ལ་ཐིམ་རྗེས། ད་ཁོ་གཉིས་ཁ་ཐུག་ལྟ་དུས་ཁོ་གཉིས་རེད། ཡིན་ན་རྒྱབ་ལོགས་ལ་ག་རེ་ཡོད་རེད་ཟེར་ན། བློན་པོ་ནང་ཁུལ་གྱི་དེ་ཡོད་རེད་པ། འོ་དེ་ཡིན་དུས་ཨ་ནི་ཡུམ་བརྟན་དེ་ག་རེ་ཆགས་པ་རེད་ཟེར་ན། ཡར་བྲོས་དགོས་ཆགས་པའི་གནས་སྟངས་ཅིག་གང་ལྟར་དེ་འདྲ་བྱས་རྗེས་དཔལ་འཁོར་བཙན་གཙང་དུ་བྲོས་པ་བྱས་རེད་པ། དཔལ་འཁོར་བཙན་མ་རེད། ཁོང་གི་སྲས་བཀྲ་ཤིས་བརྩེགས་པ་དང་དེའི་སྲས་བསོད་ནམས་ཀྱིས་ཨ་ནི་གྲོང་པ་ལྷ་རྩེ་ལ་བང་སོ་བརྩིགས་ནས་བཞུགས་པ་རེད། དེ་ཡང་དཔལ་འཁོར་བཙན་ཆུ་ལུག་དགུང་གྲངས་31པའི་སྟེང་སྐུ་འདས་པ་དང་། མངའ་བདག་དཔལ་འཁོར་བཙན་ཟེར་དེ་དགུང་ལོ་31པ་ལ་དགོངས་པ་འདས་པ། ཁོང་གི་སྲས་ཁྲི་བཀྲ་ཤིས་བརྩེགས་པ་དཔལ་ལ་སྲས་གསུམ་བྱུང་བའི་ཆེ་བ་དཔལ་ལྡེ་བརྒྱུད་ནས་གུང་ཐང་དང་ཀླུ་རྒྱལ་བ། སྤྱིལ་པ། ལྷ་རྩེ་བ། གླང་ལུང་། རྩར་སྒོ་བ་རྣམས་ཡིན་ཞེས་གསལ་བའི་ཐོག་འོད་སྲུང་གི་སྲས་དཔལ་འཁོར་བཙན་གྱི་སྐབས་ལྷ་རྩེར་ཕེབས་པ་དང་། འོ་ད་ག་རེ་རེད་ཟེར་གྱི་རེད་ཟེར་ན། དཔལ་འཁོར་བཙན་ག་ཚོད་དགུང་ལོ་31ཀ་ལ་སྐུ་གཤེགས་པ་རེད། ད་མངའ་བདག་དཔལ་འཁོར་བཙན་ཟེར་ད་སྐུ་དཔེ་ལོ་ཆུང་ཆུང་རེད་འདུག་ག་ད་ཁོ་རང་ལ་སྲས་ག་ཚོད་ཡོད་རེད། ཁྲི་བཀྲ་ཤིས་བརྩེགས་པ་ཟེར་གྱི་འདུག་འོ་ཡ། ཁྲི་བཀྲ་ཤིས་བརྩེགས་པ་ལ་སྲས་གསུམ་བྱུང་བ། ཁྲི་བཀྲ་ཤིས་བརྩེགས་པ་ལ་སྲས་གསུམ་བྱུང་བ་རེད། འོ་ད་སྲས་གསུམ་བྱུང་བ་དེ་གི་བྱུང་བའི་ཆེ་བ་དེ་དཔལ་ལྡེ་ཟེར། ཆེ་བ་སྲས་ཆེ་བ་དཔལ་ལྡེ་ཟེར་གྱི་བརྒྱུད་པ་དེ་ག་རེ་རེད་ཟེར་ན། བརྒྱུད་ནི་ད་གུང་ཐང་། གུང་ཐང་ཟེར་དུས་ཕར་སྐྱིད་རོང་ཕྱོགས་ལ་རེད་པ། ཀླུ་རྒྱལ་བ། སྤྱིལ་པ། ལྷ་རྩེ་བ། ལ་ལུང་རྣམས་ཡིན་ཞེས་གསལ་བའི་ཐོག་འོད་སྲུང་གི་སྲས་དཔལ་འཁོར་བཙན་གྱི་སྐབས་ལྷ་རྩེར་ཕེབས། འོད་སྲུང་གི་སྲས་དཔལ་འཁོར་བཙན་གྱི་སྐབས་ལ་ལྷ་རྩེར་ཕེབས་པ་དང་། ཁོང་གི་སྲས་བསོད་ནམས་འོ་ས་ཀྱིས་གཙང་སྟོད་ལྷ་རྩེའི་ཉེ་འཁོར་ན་བཟུང་བར་གྲགས། འོ་ད་ སུ་གིས་ཟེར་གྱི་ཡོད་རེད་ཟེར་ན་འོད་སྲུང་པད་ཀོར་ཅན་གྱི་མངའ་བདག་པད་ཀོར་ཅན་གྱི་མི་རྒྱུད་དེ་གི་ད་བུ་རྒྱུད་ཟེར་ན་འདྲ། འོ་དེ་ཚོ་གིས་ད་ལྷ་རྩེར་བསྡད་པ་རེད། མངའ་བདག་པད་ཀོར་ཅན་གྱི་དེ་ཚོ། ཁོང་གི་ཡུལ་མིང་མང་པོ་ཞིག་ད་ལྟ་ཡང་ས། ཁོང་གི་ཡུལ་མིང་མང་པོ་ཞིག་ད་ལྟ་ཡང་མ་ཉམས་པར་ངོས་བཟུང་རྒྱུ་ཡོད་རེད། ལུང་པ་གི་མིང་དེ་ཚོ་ལོ་རྒྱུས་སྒང་ནས་བཤད་སྟངས་ཀྱི་ཆ་ནས་དེ་འདྲ་ཞིག་བྱས། དཔེར་ན་སྤྱི་བ་ནི་ངམ་རིང་རྫོང་རྡོ་པའི་ཤང་ཁོངས་སྤྱི་གཞུང་ཟེར། ད་དེ་འདྲ་ས་ཆ་བགོ་བཤའ་ཐེབས་ནས་ཀླུ་རྒྱལ་བ་དང་སྤྱི་ཟེར་ཞིག་འདུག་ག་གླང་ལུང་ནི་ལྷ་རྩེ་གླང་ལུང་བྱས། རྩ་སྐོར་ནི་ལྷ་རྩེ་རྩ་སྐོར་པ་སོགས་ན་ཡོད། སོགས་ཡོད་ན་ཁུལ་དེའི་རྒྱལ་ཁང་ངམ་བང་སོ་རྣམས་སྐབས་དེའི་དུས་སུ་བྱུང་བ་མིན་ནམ་སྙམ་པ་འདུག་ད་དེ་དུས་བང་སོ་དེ་སྐབས་དེ་དུས་ཀྱི་མངའ་བདག་པད་ཀོར་ཅན་གྱི་རྒྱུད་པ་གི་དེ་འདྲ་ཞིག་མེད་འགྲོ། དེས་ན་ས་རྒྱལ་ཁང་ངམ་བང་སོ་འདི་ནི་པད་ཀོར་ཅན་ཤིག་ལོ་གོང་ས་ཞེ་སོ་ཁག་གསུམ་ཡོད་པ་ལས། ད་མངའ་བདག་པད་ཀོར་ཅན་འདི་ག་རེ་གཤེགས་པའི་ལོ་དེ་ལ་ཡ་ད་ཞེ་སོ་མི་འདྲ་བ་འགའ་ཞིག་གསུམ་ཙམ་ཞིག་ཡོད་པ་འདྲ། དེའི་ནང་ནས་དང་པོ་དེ་ཉེ་ཤོས་དེ་925་གཅིག་བྱས། 933། ཁྲི་ལ་ནས་བརྩིས་པའི་ཕྱི་ལོ་933་རྒྱལ་རྒྱུད་ཀྱི་ཁྲི་ལ་འཁོད་སྐབས་ས་གཙང་སྟོད་གྲོང་པ་ཁུལ་གྱི་ས་ཁུལ་རྣམས་བདག་སྐྱོང་གནང་བ་འདྲ་མོད། འོ་ད་ཁོང་རང་ག་རེ་རེད་ཟེར་ན། ད་25་ནས་33། འོ་ད་དེ་འདྲ་བརྩིས་པའི་རྒྱལ་རྒྱུད་ཀྱི་ཁྲི་ལ་ཟེར་དུས་ད་ལོ་ལྔ་ཙམ་ཅིག་རེད་བ། 25། ལྔ་བརྒྱད་ཅིག་ད་དེ་འདྲའི་སྐབས་ལ། ཁུལ་གྱི་ས་རྣམས་བདག་སྐྱོང་གནང་བ་འདྲ་མོད། འོ་ད་པད་ཀོར་ཅན་གྱི་མི་རྒྱུད་དེ་གིས་འོ་ད་ལྷ་རྩེ་གི་ས་དེ་ལོ་བརྒྱད་ཙམ་ཅིག་གྲོང་པ་ལྷ་རྩེ་ཁུལ་གྱི་རེད་བ། བོད་ལྗོངས་སྤྱི་ཚོགས་ཚན་རིག་ཞིབ་འཇུག་པ་པ་སངས་དབང་འདུས་ལགས་ཀྱིས་ཁྲོམ་ཆེན་དུ་ཡོད་པའི་བང་སོ་དེ་དག་འབྲུའི་ཁྱིམ་རྒྱུད་ཀྱི་བང་སོ་ཡིན་པར་གསུངས། བྱས་ཙང་ཀ་ད་ད་ལྟ་བཤད་ཚུལ་གཅིག་བང་སོ་འདི་ཚོ་ཡང་བཙན་པོའི་བང་སོ་བྱས། གཞན་པ་དེ་འབྲོག་གི་ཁྱིམ་རྒྱུད་ཟེར། ད་འབྲོག་ཟེར་དུས་འབྲོག་ས་ཁྲི་མ་ལོད་འབྲོག་གི་འདི་རིགས་རྒྱུད་དེ་གཅིག་བྱས། དེ་སྔ་བང་སོ་དང་ཐག་ཉེ་བའི་སར་གནའ་ཡིག་བརྐོས་པའི་རྡོ་རིང་ཞིག་ཡོད་པ་དེ་ཕྱིས་ལྷ་སར་ཁྱེར་བ་དང་དེང་བོད་ལྗོངས་དངོས་མང་བཤམས་སྟོན་ཁང་དུ་ཡོད་འདུག་ལ། ད་སྐབས་དེ་དུས་རྗེས་ཉེ་བའི་རྗེས་དུས་ཚོད་ལ་ཡ་ཨ་ནི་ལྷ་རྩེ་དགོན་ནས་ག་རེ་རྙེད་པ་རེད་ཟེར་ན། གནའ་ཡིག་བརྐོས་པའི་རྡོ་རིང་ཞིག་གནའ་བོ་གི་ཡིག་ཆ་བྲིས་པའི་རྡོ་རིང་། རྡོ་ཡི་ཡི་གེ་བརྐོས་བརྒྱབ་བྱས་བྲིས་རྒྱུ་དེ་འདྲ་འདུག་ག་དེ་འདྲ་ཞིག་རྙེད་དུས་ཙ་ནས་ཨ་ནི་དེ་ལྷ་ས་གི་དེ་འདྲ་དངོས་མང་བཤམས་སྟོན་ཁང་ཟེར་དེ་རེད། དངོས་པོ་མང་པོ་ཅིག་དེ་འགྲེམས་སྟོན་ཁང་དེ་རེད། ད་ཁ་ཐུག་བཤད་ན་འོ་དེ་ཡ་འདུག་བང་སོའི་བྱང་ངོས་སུ་ལ་ཉག་ཆེན་པོ་ཞིག་ཡོད་པ་དེར་ཁྲི་གོང་ཁ་ཟེར་ཞིང་། ལ་ཉག་དེ་ནི་ཁྲོམ་ཆེན་གནས་ཚང་གཙང་ཞེས་པའི་གྲོང་ཚོ་ཆུང་ངུ་ཞིག་ཡོད་ལ། གྲོང་ཆེན་གནས་ཚང་ཟེར། གནས་ཚང་ཟེར། གཙང་ཟེར། གཙང་ཟེར་གཅིག་པོ་ད་དེ་ལྷ་རྩེ་ཕྱོགས་ཀྱི་རྣམ་པ་ཚོས་མཁྱེན་གྱི་རེད་བ། འོ་ཡོད་ལ། སྐྱོད་སའི་ལམ་འགྲོ་ལམ་ཡིན་ཞིང་འགྲོ་ལམ་དེ་ཧ་ཅང་རྒྱ་ཆེ། འོ་ད་དེ་གི་ག་ཟེར་དགོས་རེད། སྤྱི་ཚོགས་ཀྱི་ས་ཆ་གི་རྒྱ་ཁྱོན་ཞིག་རེད། ཁྲོམ་ཆེན་བང་སོ་ནས་བྱང་དུ་སྤྱི་ལེ་1་ཙམ་ཕྱིན་པའི་རི་སྤོག་གི་སྟེང་ན་ས་སྐྱ་པས་བཞེངས་པའི་གཙང་བདེ་མཆོག་རྩེའི་ལྷ་ཁང་ཞེས་པ་ཞིག་འདུག་ཁྲོམ་ཆེན་བང་སོ་གི་གཡས་གཡོན་དེ་ལ་ད་གང་ཟེར་རེད། ས་སྐྱ་པས་བཞེངས་པའི་གཙང་བདེ་མཆོག་ཅེས་པའི་ལྷ་ཁང་ཅིག་ཡོད་པ། ལྷ་ཁང་དེའི་གཤམ་འོག་གྲོག་ཤུར་ས་ཕོག་ཞིག་ལས་ཟེར། དེ་གའི་མང་ཚོགས་ནས་མཁོ་སྤྲོད་བྱས་པའི་གནའ་རྫས་ཀྱི་ཤུལ་ཁག་ཅིག་རྙེད་ཅིང་། དེའི་ནང་སྲོག་ཆགས་ཀྱི་རུས་པ་དང་། ནས་འབྲུའི་ས་རྒྱུ་དང་རྫ་རྫས་མང་པོ་ཐོན་ཡོད་ལ། དེ་བཞིན་ལྷ་རྩེ་རྫོང་ཁོངས་ར་ས་རྒྱའི་གྲོང་ཚོའི་ཉེ་ཁུལ་བང་སོ་དང་། གཞིས་ཆེན་རྟ་ཐོག་ཕུན་ཚོགས་གླིང་རྫོང་ཁོངས་སྒྲོ་ཕུ་དང་ས། གཞུང་དོན་གྲུབ་སྡིངས། རོག་མཚོ་དང་བྱ་གཞོང་སོགས་སུ་གཞི་རྒྱ་ཆེ་བའི་བང་སོ་འདུག་མོད། ད་ཕན་དེ་དག་གི་སྐོར་ལ་ཞིབ་ཕྲ་དཔྱད་པ་གཏོང་མཁན་ཞིག་བྱུང་མེད་པར་སྣང་ལ། འོ་ད་དེ་དང་ཕྱོགས་ཚ་བས་ད་ས་ཆ་མང་པོ་གོང་དུ་ས་ཆ་ནས་མང་པོ་ཞིག་འདུག་ག་དེ་ཚོའི་གཡས་གཡོན་གྱི་ནང་ལ་ནས་འབྲུ་དང་བྱུང་རིགས་མང་པོ་ཅིག་གི་བང་སོ་མང་པོ་འདུག་སྟེ། ད་དེ་ཚོ་ལ་ཞིབ་ཆ་ད་ལྟའི་ཆ་ལ་ཞིབ་འཇུག་བྱེད་མཁན་ཅང་བྱུང་མི་འདུག་དེ་དག་གི་གནའ་གཏམ་ལོ་རྒྱུས་གང་ཡིན་ས་གནས་མང་ཚོགས་ཀྱི་ངག་ནས་ཧ་ལམ་ཤེས་རྒྱུ་ཅི་ཡང་མེད་པར་འདུག་གོ་གསུངས་པ་རེད། དེ་བཞིན་ངམ་རིང་རྫོང་ཁོངས་གེ་ཁ་ཤང་སྦུག་མ་དང་། ད་སྦུག་མ། འདི་ལྷ་རྩེ་ལས་ད་ལྷ་རྩེ་ཁྲོམ་པ་ལྷ་རྩེ་ཟེར་བྱས་རྗེས་ད་དེ་ཚོའི་གྲས་དེ་ལ་ཡ་ག་རེ་ཡོད་ཟེར་ན། ཁྲོམ་ཆེན་བང་སོ་ཟེར་ནས་གཙོས་པའི་གཡས་གཡོན་ས་ཆ་མང་པོ་ཅིག་ལ་ཡ་ལྷ་རྩེ་ཕྱོགས་ལ་དཔེ་མི་སྲིད་མང་པོ་འདུག་བ། ད་དེ་ཡང་བང་སོ་དེ་གཙོ་བོ་སུ་རེད་ཟེར་དུས། ད་གཙོ་བོ་དེ་པད་ཀོར་ཅན། མངའ་བདག་པད་ཀོར་ཅན་གྱི་མི་རྒྱུད་ཀྱི་གཅིག་རེད་ཟེར་ཅིག་དང་། ཡང་འགའ་ཤས་ཀྱི་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་དེ་གི་ག་ཟེར་བ་རེད། བང་སོ་དེ་ག་འབྲོག་གི་ཁྱིམ་རྒྱུད་ཀྱི། འབྲོག་གི་ཁྱིམ་རྒྱུད་ཟེར་དུས་རིགས་རྒྱུད་རེད་བ། རུས་རྒྱུད་ཅིག་གི་ཁྱིམ་རྒྱུད་ཀྱི་འདི་འདྲ་རེད་ཟེར་ཅིག་བཤད་སྲོལ་འདུག་ད་འདི་ག་རེ་རེད་ཟེར་དུས་ལྷ་རྩེ་ཁུལ་གྱི་བང་སོ་གཡས་གཡོན་འདི་རེད། བྱས་ཙང་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བང་སོ་ཅིག་བྱས། ད་འདིའི་སྒང་ནས་དེ་དང་མཚུངས་པའི་ད་ངམ་རིང་ལ་ག་རེ་ཡོད་རེད་ཟེར་ན། ངམ་རིང་གོང་ནས་སྦུག་མ་ཟེར་དེ་གཅིག་བྱས། སྦུག་མ་དང་ད་ལྟ་སྦུག་མ་དེ་ཁ་སང་འདི་རེད་བ། ད་དཀའ་སྡུག་བཤད་ན་ཁྱུང་པོ་དཔུང་རྩེ་གི་ཕ་ཡུལ་རེད། འདི་རེད། གཙང་གི་རྒྱལ་པོ་མར་མོན་གྱི་ཁ་གཏད་ཁྱུང་པོ་དཔུང་རྩེ་གི་ཕ་ཡུལ་དེ་བྱས། བ་ཀ་བྱས། ད་ཆོས་ལུང་ཟེར། ཆོས་ལུང་ཀུན་ནས་ཆོས་ལུང་བྱས། ད་མ་རོང་ཕུག་ཟེར་དེ་མ་ཤེས། དེ་ནས་ཟང་ཟང་བམ་པ་ཟེར་འདྲ་བོ། ར་ལུང་བྱས། དེ་ནི་ཡག་མོ་གཟི་ཆུང་སོགས་ནས་བང་སོ་རྙེད་ཡོད་ལ། བྱས་ཙང་ཀ་ད་ག་རེ་ཡོད་ཟེར་ན། ངམ་རིང་རྫོང་གི་ག་ཀ་ཤང་གི་ནང་ནས་བརྩིས་པའི་བུ་མ་ཟེར་གཅིག་བྱས། བ་ཀ་བྱས། ཆོས་ལུང་དེ་མི་ཤེས། མ་རོང་ཕུ་ཡང་མི་ཤེས། ད་ཟང་ཟང་བམ་པ་ནས་གཅིག་བྱས། དེའི་རྗེས་ནས་ད་ར་ལུང་། ར་ལུང་དེ་ཚོ་བྱང་བདག་གི་རྒྱུད་པ་དེ་དང་པོ་ཡ་གི་ཚུགས་འདུག་བ། ཡ་མོ་གཟི་ཆུང་སོགས་ནས་བང་སོ་རྙེད་ཡོད་ལ། དེ་དག་ལ་གནའ་རྫས་རྟོག་ཞིབ་པ་ཚོས་93ཡས་མས་ཆེད་བསྐྱོད་ཀྱིས་ས་ཡུལ་དངོས་ལ་རྟོག་ཞིབ་བྱས་པའི་སྙན་ཐོ་བཏོན་ཡོད་པ་ལས། དཔེ་མཚོན་ཆེད་དུ་གེ་ཀ་ཤང་བུ་མ་གྲོང་ཚོའི་གནའ་བོའི་དུར་ཚོགས་ཀྱི་གནས་ཚུལ་ངོ་སྤྲོད་ཞུས་ན། བྱས་ཙང་ཀ་ད་93ལོ་ལ་ས་ཆ་དེའི་དེ་ལ་ད་ད་ལྟ་ཅིག་ག་ཀ་བུ་མ་ཟེར་རོ། ཟང་ཟང་ཟེར་རོ། ར་ལུང་ད་དེའི་དེ་ལ་སྔོན་མ་བང་སོ་དེ་འདྲ་རྙེད་བྱས། དེ་ཚོའི་ཐོག་ལ་བརྟག་དཔྱད་བྱས་བྱས་93ལ་བརྟག་དཔྱད་བྱས་པའི་གནས་སྟངས་དེ་འདྲ་བྱུང་ཤག་བྱས་ཙང་དེའི་ནང་ལ་བརྟག་དཔྱད་ཀྱི་གྲུབ་དོན་སྙན་ཐོ་དེ་དཔེ་མཚོན་གྱི་རང་བཞིན་སྒོ་ནས་གཅིག་མར་ཞུས་པ་ཡིན་ན། དེ་སུ་ལ་འགོ་བཙུགས་ཡོད་འདུག་ཟེར་ན། གེ་ཀ་ཤང་བུ་མ་གྲོང་ཚོའི་གནའ་བོའི་དུར་ཚོགས་དེ། བུ་མ་གྲོང་གི་ལྷོ་ཕྱོགས་མཚེའུའི་འགྲམ་བདེ་ཐང་ཐོག་ཏུ་གནས་ཤིང་། རྒྱ་མཚོའི་ངོས་ནས་ཕལ་ཆེར་མི་ཊར་4350ཡོད། ད་དེ་ཚོ་ད་དེ་ཚོ་རེད། ད་དེ་བུ་མ་དེ་ཡོད་ས་དེ་གླང་མཚོ་གོང་ནག་ཕྱོགས་ཀྱི་དེ་རེད་བ། མཚོ་ཡོད་ས་གི་འཁྲིས་དེ་རེད་བ། མཚེའུའི་འགྲམ་དེ་ཡོད། དུར་ས་འདི་ལ་ཡ་ག་རེ་ཡོད་ཟེར་ན། དུར་ཚོགས་ཀྱི། དུར་ཚོགས་ཟེར་ན་དུར་ས་མང་པོ་གི་དོན་དག་རེད་བ། ཚོགས་ནི་རེད་བ། དུར་ཚོགས་ཀྱི་མཚོ་གླང་མཚོ་དང་བར་ཐག་ཀེ་5ཡོད་པ་དང་། བྱང་ཕྱོགས་མཐོ་དམའ་མི་གཅིག་པའི་མུ་འབྲེལ་རི་བོ་ཡིན་ཞིང་། གླང་མཚོ་གོང་ནག་དང་བར་ཐག་དེ་ཀི་ལོ་མི་ཊར་ཕྱེད་ཀ་འོ་དེ་འདྲ་ཞིག་ཡོད་རེད། ས་བབ་ཧྲིལ་པོའི་ངོས་ནས་བཤད་ན་བྱང་མཐོ་ཞིང་ལྷོ་དམའ་ལ། ས་ངོས་བྱེ་མ་དང་རྡོ་རུག་ཡིན་ལ་རྩྭ་རིགས་ཀྱིས་ཁེངས་ཡོད། འོ་ད་འདི་གི་རྩྭ་དང་བྱེ་མ་དང་དེ་འདྲ་རེད། ད་ག་ཚོད་ཕྱི་བུ་མ་གི་དེ་འདྲ་ག་ཟེར་རེད། གླང་མཚོ་གོང་ནག་དེ་དེ་ལ་ཡིན་པ་ཡིན་ན་ས་ཆ་ཅིག་དང་ག་ལ་གང་འཚམ་ཡག་པོ་འདུག་ཨ། འདི་མཚོ་དེ་ཡང་སྐྱིད་པོ་འདྲ་བོ་ཅིག་གང་ལ་གང་འཚམ་བྱས། ཨ་ནི་ཡང་ཉིན་དེ་ལ་ཡིན་པ་ཡིན་ན་ག་ཟེར་བ་རེད། རི་ཡང་ཅིག་ཅིག་ཡག་པོ་འདྲ་བོ་ཅིག་འདུག་དབྱར་ཁ་ཡིན་པ་ཡིན་ན། དེ་འདྲའི་ཡོད་ས་ཞིག་རེད། དུར་སའི་ཁྱབ་ཁོངས་ལྷོ་བྱང་རྒྱུད་ཀྱི་རིང་ཚད་མི་ཊར་1300དང་ཤར་ནུབ་ཞེང་གི་རིང་ཚད་160ཡིན་ཞིང་། སྤྱིའི་རྒྱ་ཁྱོན་ད་དེ་ཚོ་དགོས་མི་འདུག་གནའ་རྫས་རྟོག་ཞིབ་པའི་སྙན་ཐོའི་ནང་དུར་ཚོགས་དེ་བཞིན་ལྷོ་བྱང་གཉིས་སུ་ཕྱེ་ནས་གཞུང་ལམ་བྱང་ཕྱོགས་སུ་གནས་པའི་དུར་ཁྲོད་ཁྱོན་25ཡོད་པ་ཤེས་རྟོགས་བྱུང་བ་རེད། རྡོག་རྡོག་རིལ་རིལ་ད་དེའི་དེ་ལ་དུར་ཁྲོད་25། ད་དེ་ཚོའི་གྲས་དེ་དུར་ཁྲོད་དེ་སུའི་རེད་ཟེར་དུས་དམིགས་བསལ་གྱི་མི་སྣ་གྲགས་ཅན་དེ་འདྲ་གི་གང་ག་གི་མ་རེད་པ། ད་དེ་མང་ཆེ། སྡོད་མི་ཟེར་ན་འདྲ། དེ་སྔོན་མི་གི་ཨ་ནི་སྤྱི་ཚོགས་ཀྱི་འཚོ་བ་སྐྱེལ་སྟངས་ག་འདྲ་ཡིན་མིན་དང་དེ་འདྲའི་སྒང་གི་གནས་སྟངས་ཅིག་རེད། དེའི་ཁྲོད་ཀྱི་དུར་ཁང་གཅིག་ནས་མིའི་རུས་པ་ཐོན་པ་ལས་རུས་པ་རྣམས་ཆ་མི་ཚང་བའི་ཆག་དུམ་ཡིན་པ་དང་། དུར་རྫས་རིགས་རྫ་ཆས་དང་རྡོ་ཆས། རུས་ཆས། རྒྱན་ཆས་དང་ཕྱི་སྐོར་དང་རྡོག་ཐུན་སོགས་ཚུད། རྫ་ཆས་དངོས་སུ་དབྱིབས་རྩིས་ཀྱི་ཁྲ་རིས་བརྐོས་ཤིང་དང་། རྫ་ཆས་ཁ་ཤས་ཐོན་པའི་ཁྲོད་འབྲུ་རིགས་དང་སྨན་རྫས་སོགས་བླུགས་ཡོད་ཅིང་། ཁ་ཤས་ལ་བྱ་དེ་དང་ཕུག་རོན་སོགས་སྲོག་ཆགས་ཀྱི་རུས་པ་བླུགས་ཡོད། འོ་ད་སྐབས་དེ་དུས་ཀྱི་ད་དེ་འདྲ་ཡིན་ན་དེ་དུར་མཆོད་བྱེད་སྟངས་དེ་ད་ག་དེ་མ་འདྲ་ཞིག་འདུག་ག་ག་ཟེར་དུས་ད་དེ་གི་ག་རེ་དེ་ཡིན་གྱི་ཡོད་རེད་ཟེར་ན། མི་སྔོན་མ་ང་རང་ཚོ་ཕ་ཡུལ་གྱི་ཕྱོགས་ཀྱི་མི་གྲོངས་པ་ཡིན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ད་ཅིག་སྲོག་ཆགས་ཀྱི་ཅིག་དེ་འདྲའི་རྡོ་གི་རྫ་ཆས་ཟེར་རོ། རྫ་ཆས་བྱས་པ་ཡིན་ན་རྫ་བླུགས་ཡས་དེ། རྫ་ནང་བླུགས་ཡས་དེ་སྤུ་གུ་གྲོངས་ན་བླུགས་ཀྱི་རེད་པ། ཅིག་བྱས། རྫ་ཆས་སོགས་རྡོ་རིགས་རིགས་འདྲ་བོ། རུས་པ་དང་རྒྱན་ཆ་དང་དེ་འདྲས་བླུགས་པའི་དེ་འདྲའི་ལམ་ལུགས་སྲོལ་དེ་འདྲ་འདུག་ད་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་དུག་ལོག་གཙང་མ་ཅིག་གཡོགས་བྱས་དེ་འདྲའི་སྐད་ཆ་སྒམ་ནང་སྦས་ཀྱི་འདུག་ད་ང་ཚོ་ཡིན་ན་ས་ལ་སྦས་ཀྱི་དེ་འདྲས་ཡིན་དུས། ད་སྐབས་དེ་དུས་དེ་ཨ་ནི་བྱ་དང་བྱིའུ་རུས་པ་ཡང་ཡོད་པ། ད་དེ་ཚོ་རེད་དེ། དམར་མཆོད་ཀྱི་བཟོ་སྟངས་འདྲ་བོ་ཞིག་འདུག་བ། འོ་འདི་འདྲས་ཀྱི་འདི་རེད། ད་འདི་ག་རེ་རེད་ཟེར་ན། འདི་གི་ཐོག་ནས་ང་རང་ཚོ་གཅིག་མཁྱེན་དགོས་ཡས་དེ་ག་རེ། སྔོན་མ་གི་ང་ཚོ་ཕ་ཡུལ་གྱི་མི་གི་ད་དུར་མཆོད་བྱེད་སྟངས་ཟེར་ན་འདྲ། འོ་དེ་དེ་འདྲས་ཅིག་རེད། ད་དེང་སང་ཡིན་པ་ན་བྱ་དང་ཆུ་རེད་བ། དེ་འདྲས་འདྲ་བོ་འགྲོ་གི་འདུག་བ། འོ་བྱས། འོ་བྱས་ཟེར་བ་འདི་འདྲས་ཅིག་ཡོད་རེད། འོ་བུ་མའི་གནའ་བོའི་བང་སོའི་ཚོགས་ཀྱི་ས་འཛུགས་སྐྲུན་རྗེས་ཤུལ་ཁག་གཉིས་ལས་དང་པོའི་རྗེས་ཤུལ་ཚང་མ་ཨར་ལྕགས་གྱང་གཟུགས་ཁང་པ་ཡིན་པ་དང་ས། འོ་ད་འཛུགས་སྐྲུན་དང་པོ་དེ་ག་རེ་ཨར་ཀ་ལྕགས་བྱས། འོ་ད་དེ་འདྲའི་གྱང་གི་གཟུགས་ཁང་པ་ཡིན་པ། ད་ཆ་ཤར་ནུབ་རིང་ཚད་མི་ཊར་25དེ་འདྲ་ཞིག་འདུག་ས། ཡོད་པ་དང་། གྱང་གཟུགས་རིམ་པ་བྱས་ནས་ཨར་ལྕགས་བྱས་ཤིང་། རིམ་པ་རིའི་མཐོ་ཚད་མི་ཊར་བརྒྱ་ཟུར་80། འོ་ད་དེ་འདྲ་ཞིག་འདུག་ཟེར་གྱི་འདུག་འོ་བྱས། བུ་མའི་གནའ་བོའི་བང་སོ་ཚོགས་ནས་སྡེ་ཚན་གཉིས་སྔོག་འདོན་བྱས་པ་བརྒྱུད་ཤེས་རྟོགས་བྱུང་བ་ནི། བང་སོ་དེའི་རིག་གཞུང་ས་ཁྱད་ཆོས་དང་སྔོན་ཆད་སྔོག་འདོན་བྱས་པའི་བཙན་པོའི་སྐབས་ཀྱི་བང་སོ་གཉིས་ཐུན་མོང་གི་ཁྱད་ཆོས་ངེས་གཏན་ལྡན་ལ། འོ་དེ་རེད། ད་དེའི་ནང་ནས་གནས་ཚུལ་ག་རེ་ཤེས་དགོས་ཡ་དེ་ག་རེ་ཡོད་རེད་ཟེར་དུས། བང་སོ་དེ་སྔོག་འདོན་བྱས་པའི་ནང་ལོགས་ནས་རིག་གཞུང་ཟེར་ན་འདྲ། མི་གི་ཡུལ་སྲོལ་གོམས་གཤིས་ཟེར་ན་འདྲ། ཡིད་ཆེས་ཀྱི་belief system ཟེར་གྱི་རེད་པ། དད་མོས་ཀྱི་ལྟ་བ། འདི་ག་རེ་ག་རེ་ཡོད་རེད་ཟེར་འདི་རེད། ད་འདིའི་ནང་ན་བང་སོ་སྦས་སྟངས་ཀྱི་ཆ་ནས་འདི་ལྟ་ཡོང་དུས་སྔོན་མ་བཙན་པོ་གི་བང་སོ་དང་དེ་ཚོ་འདྲ་བའི་ཆ་མང་པོ་ཞིག་ཡོད་པ་ཅིག་རེད། ད་འདི་རེད། ཐུན་མིན་གྱི་ཁྱད་ཆོས་ མངོན་གསལ་དོད་པའི་ཐུན་མིན་ཁྱད་ཆོས་ལྡན་པ། ཐུན་མོང་གི་ཁྱད་ཆོས་ངེས་གཏན་དེ་ལ་ཁོ་གཉིས་མཐུན་པའི་ཆ་དང་མི་མཐུན་པའི་ཆ། དཔེར་ན། བང་སོ་གཉིས་ཀྱི་མཐིལ་དུ་མཐིལ་རྡོ་བཏིང་མེད་པ། བྱེ་ས་སེར་པོ་སོབ་སོབ་ཅིག་བཏིང་བ་དང་དུར་རྫས་རྫ་ཆས་ཚང་མ་འདམ་རྒྱུ་དང་བྱེ་སའི་རྫ་དམ་ཟེར་བ་རེད། ད་དེའི་རྒྱུ་མཚན་རེད་བ། བཙན་པོ་དེ་དབང་ཆ་ཆེན་པོ་ཡིན་དུས། བཙན་པོ་དབང་ཆ་ཆེན་པོ་ཡོད་དུས་རྒྱུ་དངོས་པོ་ག་རེ་བཏང་བཏང་རེད་བ། ད་སྤྱིར་བཏང་མི་བྱས་པ་ཡིན་ན་དམིགས་བསལ་མེད་དུས་ད་བྱེ་མ་ད་དེར་བཏིང་བཞག་པ། འོ་དེ་འདྲ་ཡིན་ས་རེད། རྩྭ་སོབ་སོབ་བཏིང་བ། དུར་རྫས་རྫ་ཆས་ཚང་མ་འདམ་པ་བྱས། ད་དེ་ནི་ད་དུང་མ་ཏིག་ད་ལྟ་བང་སོ་གི་སྐོར་དེ་ནི་ད་དུང་གཅིག་གཉིས་ཅིག་ལྷག་སོང་། འོ་ད་དེ་བྱེད་དུས་དེ་ག་རེ་ཡོད་རེད་ཟེར་དུས། ད་གཙོ་བོ་དེ་ག་རེ་བང་སོ་དེ་དང་། བང་སོ་གི་གྲུབ་ཆ་ཅིག་ཡོད་རེད། རྒྱུ་ཆ་གྲུབ་ས་དེ་དང་གྲུབ་ཆ་དེ་དང་སྣེ་གདོང་རྫོང་ཕུ་ནུ་ལུང་པའི་གནའ་བོའི་བང་སོ་དང་འདྲ་པོ་འདུག་ལོ་ག་འོན་ཀྱང་སྦུག་མའི་བང་སོའི་ཚོགས་ཚང་མ་དལ་བུར་དབྱིབས་ཀྱི་ས་ཁེབས་ཡིན་ཞིང་། དལ་བུར་ཟེར་ན་ས་འབུར་འབུར་དེ་འདྲ་ཡིན་པ་བྱས་རེད་བ། ཡིན་ཞིང་གྲུ་བཞིའི་གཟུགས་དང་སྐས་དབྱིབས་སོགས་ཀྱི་ས་ཁེབས་རྣམ་པ་མཐོང་རྒྱུ་ཡོད། གྲུ་བཞི་དང་སྐས་དབྱིབས་ཟེར་ན་སྐས་འཛེག་གི་དབྱིབས་མ་འདམ་པ་ཡིན་པ་རེད་བ། མཉམ་དུ་སྦས་པའི་དུར་རྫས་དངོས་པོའི་རྣམ་གྲངས་རྫ་མ་དང་རྡོ་རུས་པས་བཟོས་པ་གཙོ་བོ་ཡིན་པ་ལས། ལྕགས་རིགས་ཡོ་བྱད་མཐོང་རྒྱུ་མེད་ཅིང་། སྣང་ཚུལ་འདི་ལས་དེ་སྔ་སྔོག་འདོན་བྱས་པའི་བཙན་པོའི་བང་སོ་དང་མི་འདྲ་བའི་ཁྱད་ཆོས་ལྡན་ཞིང་། དེ་ལས་སྔ་བའི་དུས་རབས་ཀྱི་ཁྱད་ཆོས་མངོན། སྔོན་ཆད་བཙན་པོའི་བང་སོར་ལོ་དུས་གཏན་འཁེལ་བྱས་པ་དང་ཟུང་འབྲེལ་བྱས་ཚད། སྦུག་མའི་གནའ་བོའི་བང་སོའི་ལོ་དུས་ནི་ཕལ་ཆེར་སྣེ་གདོང་རྫོང་ལེབ་རིའི་དུར་ས་དང་སྣེ་གདོང་ཕུ་ནུའི་ལུང་གི་བང་སོའི་ཚོགས་སོགས་བཙན་པོའི་བང་སོའི་དུས་ལས་ཅུང་སྔ་ཞིང་། ཕལ་ཆེར་བཙན་པོའི་སྔ་དུས་ཀྱི་ཤུལ་བཞག་ཁོངས་སུ་གཏོགས་པར་ངོས་འཛིན་བྱེད་ཀྱི་ཡོད་རེད། བཙན་པོ་གི་དུས་ཚོད་ཀྱི་ད་འདི་ནི་ག་རེ་རེད་ན། གནས་སྟངས་འདི་གི་འོག་ནས་ག་རེ་མཐོང་གི་ཡོད་རེད་ཟེར་ན། བང་སོ་གི་ནང་ནས་ཅ་ལག་སྦས་སྟངས་དེ་རྡོ་ཟེར་འདྲ་བོ། ད་རྡོ་ད་ཁོ་རང་བྱུང་ཁམས་ཀྱི་རེད་བ། མི་གིས་བཟོས་རྒྱུ་ཅིག་མ་རེད། ད་རྫ་མ་ཟེར་དེ་ག་རེ་རེད་ཟེར་ན་ལག་རྩལ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དུས་རབས་ཀྱི་ཆ་ནས་གང་ལ་གང་འཚམ་ཚད་གཞི་གང་ལ་གང་འཚམ་རྫ་མ་བཟོ་ཐུབ་ཡས་ཀྱི་ཀླད་པ་སླེབས་ཡོད་དུས་གང་ལ་གང་འཚམ་སླེབས་བསྡད་པའི་གཅིག་བྱས། ད་རུས་པ་བྱས། འོ་དེ་འདྲས་བྱས་བྱས་ད་གང་ལྟར་རྗེས་ལ་ལྟ་གི་ཡོང་དུས་ཨ་ནི་བཙན་པོའི་དུས་ཚོད་ཀྱི་དེ་གནས་སྟངས་དེ་རེད་བྱས་བྱས་འདི་རེད། འོ་ད་དེ་རིང་འདི་ང་ཚོ་བང་སོ་དང་འབྲེལ་བའི་གནས་སྟངས་དེ་རེད། ད་འདི་བང་སོ་འདི་གི་རྣམ་པ་ཚོ་ག་རེ་བྱས་ཡོད་པ་རེད་ཟེར་ན། བང་སོ་དང་ང་ཚོ་འབྲེལ་བ་ག་རེ་ཡོད་རེད་ཟེར་ན། དེ་ལ་འབྲེལ་བ་ག་རེ་འདུག་ཟེར་གྱི་ཡོད་རེད། དེ་ག་རེ་རེད་ཟེར་ན། བང་སོ་ཟེར་དེ་རྩ་བའི་ད་བཙན་པོ་གི་བང་སོ་བྱས་བྱས། གཉིས་པ་ནི་ད་ལོ་རྒྱུས་ཀྱི་དངོས་དཔང་ཟེར་གྱི་རེད་བ། དངོས་པོ་གི་དཔང་རྟགས་གཅིག་ཆགས་བསྡད་ཀྱི་འདུག་བ། དེ་བརྟག་དཔྱད་བྱས་བྱས་ཚན་རིག་པ་གིས་ཞིབ་འཇུག་ཚང་མ་འདུག་བྱས་བྱས་ཞིབ་འཇུག་བྱས་བྱས་འགྲེལ་བཤད་ཚང་མ་འདི་ལ་རྒྱག་གི་འདུག་བ། འོ་འདི་འདྲ་གི་གནས་སྟངས་ཅིག་སྒང་ནས་ཐོན་བསྡད་པ་རེད། བྱས་ཙང་ད་ང་ཚོ་ཕྱོགས་ལོ་རྒྱུས་རང་བཞིན་གྱི་བང་སོ་ཡོད་ས་ག་བ་ཡོད་རེད་ཟེར་ན། གཅིག་ལྷ་རྩེ་ཕྱོགས་ལ། ལྷ་རྩེ་གི་ཁྲོམ་སྐོར་ཟེར་ག་ཟེར་དེ་ལ་ཤུགས་ཆེན་པོ་ཞིག་ཡོད་པ་བྱས། བང་སོ་མང་པོ་ཞིག་འདུག་བ། ངམ་རིང་ལ་ཆ་བཞག་ན་ད་གཡས་གཡོན་དེ་ལ་མང་པོ་ཡོད་བསྡད་པ་ཅིག་ཡིན་པ་ཡང་། དེའི་ནང་ད་སྦུག་མ་གི་ཕྱོགས་ལ་ཡོད་པ་དེ་བང་སོ་རིགས་དང་མ་སོང་ན་དུར་ས་25་ཙམ་ཞིག་ཡོད་པ། བྱས་ཙང་ད་དེའི་ནང་ལ་རྫ་ཆས་ཡོད་པ། རུས་པ་ཡོད་པ་མང་པོ་ཞིག་ཡོད་བསྡད་པ། དེ་འདྲ་བླུག་ཡས་ཀྱི་ལམ་ལུགས་སྲོལ་ཞིག་ཡོད་བསྡད་པ། འོ་ད་འདི་རེད། ད་གཙོ་ཆེ་གོ་གཙོ་བོ་གོ་འདི་མཁྱེན་དགོས་ཡས་ཅིག་རེད། ད་འདིའི་སྒང་ནས་ང་ཚོ་ག་རེ་བཟོ་དགོས་རེད། སྤྱི་ཚོགས་ཀྱི་གནས་བབ་དེ་ལྟ་ཡས་ཅིག་རེད། དེ་བཤད་པ་ཡིན་ན་སྐབས་དེ་དུས་རྫ་ཆས་བཟོ་ཡས་ཀྱི་དུས་ཚོད་ཅིག་ཡིན་པ་ཡིན་ན། ད་ཁོ་མང་པོ་གི་ཅ་ལག་ལ་བརྟག་དཔྱད་ཚན་རིག་གི་བརྟག་དཔྱད་བྱས་བྱས་ལོ་ག་ཚོད་ཡིན་མིན་བལྟ་ཐུབ་ཀྱི་འདུག་བ། འོ་དེ་ཡིན་དུས་འདི་བལྟས་ཡོད་ན་ཨ་ནི་ལོ་ག་ཚོད་ཀྱི་དུར་ས་རེད་པས། ལོ་དེ་ལ་དཔེ་བ་ཡིན་ན་ཨ་ནི་དེ་ནས་ཡར་འཐེན་ཡོང་ན་ཨ་ནི་སྤྱི་ལོའི་དུས་རབས་ག་ཚོད་ཚོད་ཀྱི་དུས་ཚོད་ནས་བྱུང་རྒྱུ་དེ་འདྲ་ཡིན་སོང་ན། ཨ་ལས་ཨ་ནི་དུས་རབས་འདི་ཚོའི་སྐབས་ལ་ཨ་ནི་སྐབས་དེ་དུས་མི་ཡིས་བེད་སྤྱོད་བཏང་ཡས་དེ་འདྲ་རེད་འདུག་ག་ཨ་ལས་དེ་བྱེད་དུས་མི་གི་གནས་ཚད་སྐོར་ལག་རྩལ་གྱི་གནས་ཚད་དེ་འདྲ་རེད་འདུག་ག་ཟེར་གི་ད་འགྲེལ་བཤད་རྒྱག་ཡས་ཀྱི་གནས་བབ། འོ་དེ་འདྲའི་འདྲ་བོ་ཅིག་ཆགས་ཡས་ཀྱི་དེ་རེད། འོ་དེ་འདྲ་ཡིན་འདུག་ད་མདོར་ནས་བཤད་ན་ད་དེ་རིང་ང་ཚོ་བང་སོ་དང་འབྲེལ་བའི་གནས་ཚུལ་དེ་འདྲ་ཅིག་འདུག་ཚར་སོང་ཞུ་ཡས་འདུག་ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ། དེ་ཙམ་ཡིན།